ཐམས་ཅད་ལ་བདེ་མོ་བྱ་དུ་གསོལ་བ་ནི། ཕྱིན་ཆད་དུས་མེད་པར་དུ། རྡོ་རྗེ་འཆང་ཆེན་དེ། རྡོ་རྗེ་འཆང་ཆེན་དེ་ལས་ནཱ་རོ་དང་མར་པ་དྭགས་པོ་ཕག་གྲུ་འཇིག་རྟེན་མགོན། མཁའ་འགྲོ་ཆེན་པོ་རྩ་བའི་བླ་མ་མཆོག་བཀའ་བརྒྱུད་བླ་མ་ཡི་དམ་ཆོས་སྐྱོང་ལ་གསོལ་བ་འདེབས་སོ། བདག་རྒྱུད་བྱིན་གྱིས་རློབས། གང་ཞིག་ཐོག་མ་དབུས་མཐའ་མེད་ཅིང་། ཕན་ཚུན་གཉིས་ལས་རྣམ་པར་སངས་རྒྱས། སངས་རྒྱས་ནས་ནི་བླ་མ་ཐོབ། ཐུགས་རྗེ་ཆེན་པོ་ལྟ་བུའི་བླ་མ་དེ། རྫོགས་ཆེན་སྤྲུལ་པའི་སྤྲུལ་སྐུ་དེ། སྤྲུལ་སྐུ་ཚུལ་བ་རྣམས་ཐུགས་ཉིད་ཀྱི་དོན་མཛད་ཅིང་། སྣ་ཚོགས་བརྡ་སྟོན་གྱི་འཁོར་ལོ་དུས་གསུམ་གཟིགས་པ་ཇི་སྲིད་དེ་ལ་འདུད། དྲི་མེད་གང་ཞིག་མི་དམིགས་ཡེ་ནས་མ་དམིགས་ཉིད་ལས་གཞན་དུ་བརྟག་པར་མི་ནུས། མི་ཟད་དང་བྲལ་སོ་སོར་རང་རིག་ཞི་བ་དྲི་མེད་ཞི་ཟེར་དང་ལྡན། དམིགས་པ་ཀུན་ལ་ཁྱབ་པ་དང་དང་དང་རང་རིག་རྣམ་པར་སྣང་མཛད་ཉི་མ་དེ་ལ་འདུད། བསམ་གཏན་རང་བཞིན་འོད་གསལ་བས་ན་ཉི་མ་ངོ་མི་གསལ་བས་གང་དུ་འགྲོ་ཀུན། བདག་མེད་ལྟ་ཞིང་ཡང་དག་ཡང་དག་མཐོང་ནས་མཐོང་བ་ལ་སོགས་པའི་སངས་རྒྱས་ཀྱི་སྤྱན་གྱི་གཟིགས་པ་དྲི་མ་མེད་པ་ལ་སོགས་པ། སེམས་ཅན་རྣམས་དང་མཐའ་ཡས་ཡུལ་ཅན་ཡེ་ཤེས་སེམས་མངའ་དེ་ལ་འདུད། ཆོས་ཀྱི་འཁོར་ལོ་བཞི་རུ་བསྙེན་བཀུར་བགྱིས་ཏེ་དཔལ་ལྡན་འདུས་སྡེ་རྣམས་ལ་ཕོག་རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། དེ་ཉིད་ཞི་ཁྲོ་ཡི་དཀྱིལ་འཁོར་དུ། མ་དྲོས་ཤིང་ལ་མོས་པ་ཅན་གྱིས། ཐམས་ཅད་གཟིགས་པ་ཀུན་ཁྱབ་ཆོས་ཀྱི་རྗེ། མཉམ་མེད་འབྲི་གུང་རིན་ཆེན་གུས་ཕྱག་འཚལ། སྤྲོས་བྲལ་ནམ་མཁའི་མཚན་ཉིད་ཅན། ཐམས་ཅད་དེ་དང་དབྱེར་མེད་ཅིང་། རྟག་ཏུ་བློ་མེད་གང་ཟག་ལ། ཡོངས་རྫོགས་སངས་རྒྱས་ཞེས་བྱ་དགོས། གང་དྲིན་ཆེ་དེ་བཞིན་ཉིད། སྐད་ཅིག་ཉིད་ལ་སྐྱོང་བ་གང་། བླ་མ་རིན་ཆེན་ལྟ་བུའི་སྐུ། རྡོ་རྗེ་འཆང་ཞབས་པད་ལ་འདུད། གང་དག་ཕྱོགས་བཅུ་དུས་ཀུན་འཇིག་རྟེན་ན། བདེ་གཤེགས་སློབ་མར་གྱུར་པ་གང་། དེ་དག་དེ་དག་འདུན་པ་ཅི་ཡིན་ཟེར་བ་དེ་དག་སེམས་དཔའ་འདུན་པར་ཐམས་ཅད་འདུས་ཤིང་ཞེས། བདག་སོགས་སེམས་ཅན་ཐམས་ཅད་བློ་ཆོས་སུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ཆོས་ལམ་དུ་འགྲོ་བར་བྱིན་གྱིས་བརླབ་ཏུ་གསོལ། ལམ་མ་འཁྲུལ་པ་སེལ་བར་བྱིན་གྱིས་བརླབ་ཏུ་གསོལ། འཁྲུལ་པ་ཡེ་ཤེས་གསལ་བར་བྱ་བར་བྱིན་གྱིས་བརླབ་ཏུ་གསོལ། འདིར་བདག་དང་བདག་ཅག་ལ་དང་བ་གྱུར་པའི་དགྲ། གནོད་པར་བྱེད་པའི་བགེགས་ཐབས་མཁས་ཐུགས་རྗེ་ཆེན་པོས་བརླག་པར་བྱེད་པར་བྱེད་པ་བྱེད་པ་ཐམས་ཅད་གཙོ་བོར་གྱུར་པའི་མ་ནག་མོ་དང་ཉེ་བའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་སྡུག་བསྔལ་དང་བྲལ། མྱུར་དུ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ་སྙམ་པ། མོས་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་དེ། དེའི་ཆེད་དུ་སངས་མ་རྒྱས་ཀྱི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། མ་ཤི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ། དུས་དེ་རིང་ཉི་མ་གསུམ་པའི་ཉི་མ་སང་ད་ཐུག་གི་བར་དུ་ལུས་ངག་ཡིད་གསུམ་དགེ་བ་ལ་བཀོལ་སྙམ་པ་འཇུག་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་སྟེ། དེ་ལྟར་སྨོན་འཇུག་གི་སེམས་དང་ལྡན་པའི་སྒོ་ནས། དམ་པའི་ཆོས་ལ་འཆད་ཉན་བྱེད་པ་ཡིན། གང་ཕྱིར་འཆད་ཉན་བྱ་བའི་ཆོས་ནི། ཕྱི་ནང་དོན་གྱི་བཀའ་དང་བསྟན་བཅོས་གཉིས་སུ་འདུས། ལེགས་པར་གསུངས་དང་དེའི་གོ་དོན་དང་། དེའི་དབང་གིས་སངས་རྒྱས་བསྟན་པ་ནི། ཡུན་དུ་གནས་པར་འགྱུར་ཞེས་གནས་པར་འགྱུར་ཞེས་གསུངས་པ། བཀའ་དང་བསྟན་བཅོས་གཉིས་སུ་ཕྱེ་བ་ལས། སྤོབས་པ་བཀའ་ནི་སངས་རྒྱས་ཀྱི་བཀའ་སྤོབས་པ་བཞི་དང་ལྡན་པ། གང་ཞིག་སྟོན་དེ་ཆོས་དང་ཉན་ལྡན་ཞིང་། ཁམས་གསུམ་ཀུན་ནས་ཉོན་མོངས་སྤོང་བྱེད་ཅིང་། ཞི་བའི་ཕན་ཡོན་སྟོན་པར་མཛད་པ་ལ། འདི་ནི་དྲང་སྲོང་གསུང་ཡིན་འདོམས་པ་བཞིན། ཞེས་གསུངས་པ་བཞིན་དུ་སྤོབས་པ་བཞི་དང་ལྡན་པ་དེ་ཉིད་ཀྱི་བཀའ་དང་རྗེས་འཇུག་ཐུབ་པའི་དགོངས་འགྲེལ་དེ་ཡང་། དོན་མེད་དོན་ལོག་དོན་དང་དོན་དོན་དུ་གྲུབ་པ་ལ་ཡོད་དང་ངེས་པའི་དོན་མེད་པ་བསྟན་བཅོས་དྲུག་སྒྲ་གསུམ་དུ་འདུས་ཞེས་གསུངས་པ་དང་སྐྱོན་དྲུག་དང་བྲལ་ཞིང་ཡོན་ཏན་གསུམ་དང་ལྡན་པའི་བསྟན་བཅོས། ད་དེ་ལྟ་བུ་འཆད་ཉན་བྱེད་པ་ལ་སྐབས་འདིར་བསྟན་བཅོས་ཡིན། བསྟན་བཅོས་དེ་ལ་ཡང་རྒྱ་བོད་ཀྱི་མཁས་གྲུབ་རྣམས་ཀྱིས་གསུངས་པའི་བསྟན་བཅོས་དཔག་ཏུ་མེད་པ་དུ་མ་ཞིག་མཆིས་པ་ལས་སྐབས་འདིར། སྟོན་པ་ཡང་དག་པར་རྫོགས་པའི་སངས་རྒྱས་མིའི་ཤ་ཚུགས་སུ་བྱོན་པ། ཁམས་གསུམ་ཆོས་ཀྱི་རྒྱལ་པོ་མགོན་པོ་འབྲི་གུང་པ་ཆེན་པོའི་གསུང་དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་དེ་ཡིན། དེ་ལ་ཡང་དང་། ཐོག་མཐའ་བར་གསུམ་གྱི་དགེ་བ་ཡོད་པ་ལས་ཐོག་མར་དགེ་བ་ཀླད་ཀྱི་གཞུང་ནས་བར་དུ་གང་གཞུང་དེ་བར་དུ་གང་གཞུང་དེ་ལ་ཡང་། ཚོམ་བུ་རྣམ་པ་བདུན་དང་ལྷན་ཐབས་དང་བཅས་པ་བརྒྱད་མཆིས་པ་ལས་ད་རེས་སྐབས་སུ་བབ་པ་ལྷན་ཐབས་པ་དེ་ཡིན། ལྷན་ཐབས་པ་དེ་ལ་གོ་རྒྱུ་མཚུངས་ཤིང་ལྟ་གྲུབ་དུ་མ་མཆིས་པ་ལས་ད་རེས་སྐབས་འདིར། ཁ་སང་དང་དག་པའི་ས་ཐོབ་ངན་འགྲོ་སོང་བ་ཡོད། རྒྱུ་ཆད་གྱུར་ན་ས་བཅུ་པ་ཡང་ལྟུང་ཟེར་བ་དང་། དེ་ཕྱིན་པ་རེད་ད། རྒྱུ་ཆད་གྱུར་ན་ས་བཅུ་པ་ཡང་ལྟུང་། ད་དེ་ལས་རྒྱུ་འབྲས་ད་དཔེ་མ་སྲིད་རྩ་ཆེན་པོ་ཟེར་གི་བ་རེད། ང་ཚོ་ད་ལྟ་སྤྱོད་འཇུག་ནས་གསུངས་པ་ནང་བཞིན་རེད། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། བདེ་བའི་རྒྱུ་ནི་རེས་འགའ་ཙམ། སྡུག་བསྔལ་མེད་པར་མི་འབྱུང་བས། དེ་བས་སེམས་བསྐྱེད་བརྟན་པར་མོས། ད་ལྟ་ང་ཚོ་མི་ཚེ་ནང་ལ་ད་མདོ་མི་ཚེ་ཏོག་ཙམ་ཉིན་རེ་ཉིན་རེ་མི་ཚེ་ནང་ལ་ང་ཚོ་ཏོག་ཙམ་བརྟག་ཞིབ་དཔྱད་དང་ང་ཚོ་ལས་ཀ་མང་ཆེ་ཅིག་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གི་གཞན་དབང་དུ་སོང་ནས་ དེ་ལ་བརྟེན་ནས་དེ་ནི་ལུས་ངག་གི་ལས་བསགས་ནས་དེ་ནི་མི་དགེ་བའི་རྒྱུ་དེ་མང་བ་དེ་ཆགས་ཀྱི་ཡོད་རེད། དེ་དགེ་བའི་རྒྱུ་དེ་རེ་འགའ་རེ་འགའ་ཙམ་མ་གཏོགས་ཡོད་མ་རེད། འོ་དེ་དེ་ག་ལ་འདོད་རྒྱུ་ནི་བདེ་བ་འདོད་པ་རེད། མི་འདོད་པ་དེ་སྡུག་བསྔལ་རེད། རེད་དེ། སྡུག་བསྔལ་རྒྱུ་དེ་ཅིག་ངང་ངམ་ཤུགས་ཀྱི་སྒོ་ནས་དེ་ནི་སྡུག་བསྔལ་གྱི་རྒྱུ་ལ་འཇུག་པ་དང་། བདེ་བའི་རྒྱུ་དེ་དེ་ནི་ཅིག་དྲན་ཤེས་དང་འབད་རྩོལ་ཤུགས་ཆེན་པོ་མེད་ན་བྱེད་མི་ཐུབ་པ་ད་དེ་འདྲའི་ཆགས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་ང་ཚོ་ཆོས་ཟེར་དུས་ད་སྟོན་པ་རྫོགས་པ་སངས་རྒྱས་གསུངས་བཞག་པའི་ཆོས་འདི་འདྲ་ཅིག་ད་ཐོས་བསམ་བྱེད་དགོས། ཉམས་ལེན་བྱེད་དགོས་པ་རེད། སང་ཉིན་མི་རྒྱལ་བ་རེད། ད་གཞུང་འདི་ལྟ་བུ་ཁ་སང་གསུངས་པ་ནང་བཞིན་བྱས་པའི་བ་ཅིག་འདུལ་བའི་སྐབས་རེད། བྱང་ཆུབ་སེམས་དཔའི་སྐབས་རེད། གསང་སྔགས་སྐབས་རེད། ད་ཅིག་སྡུག་བསྔལ་གྱི་རྒྱུ་མི་དགེ་བ་དེ་ག་འདྲ་ག་འདྲ་ག་འདྲ་ཡིན་ན་དཔེ་ཞིབ་ཕྲ་ཡག་པོ་ཞེ་པོ་གསུངས་སོང་ང་། ད་དུང་ཚོ་ལ་དཔེ་གཟིགས་རྟོག་གནང་དགོས་རེད། ཐུགས་ལ་བཞག་དགོས་རེད། བློ་ལ་ཟིན་དགོས་རེད་བ། དེ་ནས་ཉམས་ལེན་གནང་དགོས་རེད། དེ་ནས་བྱས་བྱས་ནས་དེ་སྡུག་བསྔལ་གྱི་རྒྱུ་དེ་ཕར་སྤངས། དེ་ནས་བདེ་བའི་རྒྱུ་དེ་ཚུར་སྒྲུབ། འོ་ད་དུ་བྱས་ནས་ད་ང་ད་ལྷན་ཐབས་སྐབས་དེ་ནས་དེ་དང་དེ་འདྲ་བ་ད་ལྷན་ཐབས་དེ་ཁ་ཚུར་ཞུས་པ་ནང་བཞིན་བྱས་ནས། སྤྱིར་བཏང་རྡོ་རྗེ་གཟུངས་150་པའི་ཆ་ཤས་རེད། ད་དེ་ནང་ལ་གསལ་བྱེད་ཁ་སྐོང་ཡ་དང་གསལ་བྱེད་དང་དེ་འདྲའི་བར་ཁ་གསལ་འགྲོ་ཡ་དང་དེ་འདྲའི། དཔེར་ན། སྡོམ་གསུམ་མི་དགེ་བཅུ་པོ་གནས་གཅིག་ལ། ཡིན་པ་ག་ལ་ད་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ། ད་དེ་འདྲའི། ད་ཀུན་ཐོས་པའི་སྡོམ་པ་གསུམ་དུ་སྡོམ་གསུམ་གོང་ནས་གོང་དུ་ལྡོག་ཏུ་འགྲོ་ཟེར་ད་དེ་འདྲའི། དེ་དང་འདྲ་བ་དེ་འདྲའི་ཡོད་རེད། དེ་འདྲ་ད་དུང་ཚོ་དཔེ་ཞིབ་ཕྲ་ཡོད། དཔེ་གསུངས་བཞག་པ་མི་འདུག་ང་ཚོ་ཉིན་རེ་ཉིན་རེ་མི་ཚེའི་ནང་ལ་ད་དེ་བྱས་ནས་སྡུག་བསྔལ་མེད་པར་ངེས་འབྱུང་མེད་ཟེར་བ། ད་སྡུག་བསྔལ་དེ་མེད་ན་ང་ཚོ་ངེས་འབྱུང་སྐྱེ་ཡག་གཞི་ཡོད་མ་རེད། སྡུག་བསྔལ་དེ་ཕྱོགས་གཅིག་ནས་ཁོ་སྡུག་བསྔལ་རེད། མི་འདོད་པ་རེད། ཡོང་བསྡད་དགོས་པ་རེད། ལུས་ལ་ན་ཚ་ཡོང་དགོས་པ་རེད། སེམས་ལ་ད་ན་ཚ་སྡུག་བསྔལ་འདྲ་མ་འདྲ་ཡོང་དགོས་པ་རེད། དེ་ཡོད་དུས་གང་ལ་སྡུག་བསྔལ་དེ་ལ་བརྟེན་ནས་སྡུག་བསྔལ་ལ་ངེས་འབྱུང་སྐྱེ་དགོས་པ་རེད། ད་སྡུག་བསྔལ་དེ་མེད་ན་བསམ་པ་དེ་མ་བྱུང་ན་བསམ་པ་ཅིག་སྡུག་བསྔལ་དེ་ལས་ཐར་ན་བསམ་པ་ཅིག་ལུས་ཀྱི་ན་ཚ་ལ་བརྟེན་ནས་ཨེམ་ཆི་བསྟེན་རྒྱུ། ཨོ་དེ་ནས་སེམས་ཡང་དེ་འདྲ་ཡོད་རེད། ད་ཕྱི་རྒྱལ་དུ་བ་ལ་ཁོ་སེམས་ཟེར་མཁན་དེ་ཤེས་ཡ་དེ་ཁག་པོ་ཡོད་རེད། ཡང་སེམས་དེ་ནས་སེམས་ལ་མི་བདེ་བ་དེ་ལ་མང་པོ་བྱུང་དུས་ཁོ་དེ་ནས་སྨན་ཤུགས་ཆེན་པོ་དེ་འདྲ་བསྟེན་ནས་དེ་ཐམ་པོ་ཐེམ་པོ་བཟོ་ཤེས་པ་དེ་འདྲ་ཡོད་རེད། འོ་དེ་འདྲ་མ་ད་ང་ཚོ་ནང་པ་སངས་རྒྱས་པ་དེ་ད་སྡུག་བསྔལ་སེམས་ཀྱི་སྡུག་བསྔལ་མེད་པར་བཟོ་ཡ་དེ་སངས་རྒྱས་ཆོས་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། མེད་པ་ཐག་ཆོད་པ་རེད་དེ། འོ་དེ་ཡིན་དུས་ག་ལ་ང་ཚོ་དེ་དེང་སང་དུས་རབས་21་པ། འོ་ད་འཕྲུལ་ཆས་ལ་ཧ་ལས་པ་ཅིག་དེང་སང་འཕྲུལ་ཆས་དེ་ཤུགས་ཆེན་པོ། ད་རིག་པ་གསར་པ་མང་པོ་ཞིག་རྙེད་ཚར་བ། རིག་པ་གསར་པ་མང་པོ་ཞིག་རྙེད་བསྡད་པ་ཡིན་དུས་གང་ལ་ད་འཕྲུལ་ཆས་དེ་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡ་ལ་དཔེ་རླབས་ཆེན་པོ་ཞིག་ཆགས་འགྲོ་བ་རེད། དེ་བྱས་སོང་ང་། འོ་དེ་གང་ད་དུང་དུ་འཕྲུལ་ཆས་དེ་ཚོ་བཟོ་མཁན་དེ་ནི་སེམས་རེད། སེམས་ཀྱི་དེ་ཚོ་ད་རྙེད་དགོས་པ་རེད། དེ་རྙེད་འོང་དུས་གང་དེ་ནི་བསམ་བློ་མང་པོ་བཏང་ནས་ད་ག་འདྲ་བྱེད་དགོས་འདུག་ཟེར་བ། རང་དོན་སོ་སོ་དཔེ་ཆ་དངུལ་ཤུགས་ཆེན་པོ་ཡོང་ཡག་གི་དེ་འདྲའི་ཐབས་ཤེས་བཏང་གི་ཡོད་རེད། ཁ་ཤས་ཁ་ཤས་གཞན་ལ་ཕན་པའི་བསམ་བློ་ཅིག་ཡང་བཏང་གི་ཡོད་རེད། ད་ལྟ་འདྲ་མ་འདྲ་ཡོད་རེད། འཁོར་བའི་སེམས་ཅན་ཡིན་དུས། འོ་དེ་དེ་གང་ལ་ད་ང་ཚོ་སྡུག་བསྔལ་མེད་པར་ངེས་འབྱུང་མེད། རང་གི་སྡུག་བསྔལ་གཞན་གྱི་སྡུག་བསྔལ་ཚང་མ་ལ་དགོངས་པ་བཞེས། བསམ་བློ་ཡག་པོ་བཏང་། ལྷག་པར་དུ་དེ་ཅིག་དམྱལ་བའི་སྡུག་བསྔལ་ཟེར། ད་དམྱལ་བའི་སྡུག་བསྔལ་དུ་མཐོང་ཡ་མ་གཏོགས་ད་ང་ཚོ་གཞུང་ནང་གསལ་བཞག་པ་དེ་རེད། ད་དུད་འགྲོའི་སྡུག་བསྔལ་དེ་མཐོང་བསྡད་ཡོད། དུད་འགྲོའི་སྡུག་བསྔལ་དེ་འོ་ན་ཁོ་དུད་འགྲོའི་སྡུག་བསྔལ་དེའི་ཐོག་ལ་ཡི་དྭགས་ཀྱི་སྡུག་བསྔལ་དེ་འདུག་ག་དུད་འགྲོ་ཁ་ཤས་ཟ་རྒྱུ་མ་ནས་དེ་འདྲ་སྐམ་ནས་ཤི་འགྲོ་གི་འདུག་ག་དེ་འདྲ་དུད་འགྲོའི་སྡུག་བསྔལ་ཐོག་ལ་དམྱལ་བའི་སྡུག་བསྔལ་མྱོང་མཁན་ཡོང་གི་འདུག་ག་ལུས་ལ་དཀའ་སྤྱད་མང་པོ་བྱས་ནས་དེ་ད་ཁྱོད་གཏུམ་བཏེག་ལྕགས་གཟེར་བརྒྱབ། ལྟ་མ་ལ་ཡོད་རེད་བྱུང་། འོ་ད་དེ་འདྲའི་ཁོང་ཚོ་ལ་ཡག་པོ་རེད་ནས་ད་དེ་ལ་ཚོད་དཔག་ནས་དམྱལ་བ་ཟེར་མཁན་སྡུག་བསྔལ་དེ་འདྲ་ཅིག་ཡོད་ས་རེད། ད་དུང་ཚང་མ་ང་ཚོ་སྡུག་བསྔལ་ཚོ་ཚང་མ་ལུས་སྟེང་ལ་ཡོང་བ་རེད། ལུས་ཀྱི་སྟེང་ལ། ད་འཁོར་བ་ལུས་འཁོར་བ་དེ་རེད། སེམས་ཀྱི་ཉོན་མོངས་པའི་གི་དེ་ནི་བག་ཆགས་དེ་རེད། དེ་ནི་ཀུན་ནས་བསླངས། དེ་བསླངས་ཏེ་ནི་ལུས་ངག་གི་ལས་བསགས། སེམས་དང་ལུས་ངག་གཉིས་ཀྱི་ལས་བསགས། དེ་ལས་བསགས་པ་དེ་ལ་བརྟེན་ནས་དེའི་བག་ཆགས་དེ་ལུས་ལ་འཁོར་ནས་འབྲས་བུ་སྡུག་བསྔལ་དེ་འདུག་སེ་མྱོང་གི་ཡོད་རེད། འོ་དེ་འཁོར་བ་སེམས་འཁོར་ཟེར་ན་ཡང་འགལ་བ་ཡོད་མ་རེད། འདུག་ཆགས་ཡོད་རེད། ཉོན་མོངས་པའི་གི་སེམས་ཀྱིས་ལས་བསགས་ནས་འདུག་སེ་མྱོང་གི་ཡོད་རེད། ལུས་འཁོར་ཟེར་ན་དེ་སེམས་མེད་པ་ལ་ལུས་མེད་པ་ལ་དམྱལ་བ་ལ་དམྱལ་བའི་གི་ཚ་གྲང་སྡུག་བསྔལ་མྱོང་མཁན་ཡོད་མ་རེད། ཡི་དྭགས་ཀྱི་བཀྲེས་སྐོམ་སྡུག་བསྔལ་དེ་ལུས་ལ་མྱོང་གི་ཡོད་རེད། ཚ་གྲང་གི་སྡུག་བསྔལ་དེ་ལུས་ལ་མྱོང་གི་ཡོད་རེད། དུད་འགྲོ་གཅིག་ལ་གཅིག་ཟ་བ་དེ་ལུས་ལ་བརྟེན་ནས་ཡོང་གི་ཡོད་རེད། དེའི་ཆ་ནས་ཁོ་ལུས་འཁོར་འདུག་བྱས་འདུག་བ། ཉེན་ཁ་འགྲིག་གི་འདུག་བ། འོ་དེ་འདྲ་བྱས་ནས་འོ་སོང་བསམ་བློ་ང་ཚོ་འདུག་དེ་ལྟར་ཆོས་ཅན་སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་ཚེ་འདི་བརྟན་པར་མྱོས། ཡིན་དུས་ག་ལ་ང་ཚོ་སེམས་ཀྱི་བྱང་ཆུབ་ཀྱི་སེམས་དེ་བརྟན་པོ་བཟོ་དགོས་གསུངས་པ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་དེ་བཅངས་ནས་ང་ཚོ་བྱེད་ཡག་ངོ་མ་དེ་ད་ཆོས་རེད། ལྟ་བ་དེ་བྱེད་དགོས་ས་དེ་ཆོས་དེ་ཡིན་དུས་གང་ལ་དེ་ནི་སེམས་ཁོ་སེམས་ཐོག་ནས་དེ་ནི་ཆོས་དེ་ཉམས་ལེན་བྱས་ནས་ད་དེང་སང་སྔོན་མ་དང་མ་འདྲ་བ་དང་ང་ཚོ་ཇི་ལྟར་མཚམས་དེ་ནས་བུ་ཚོད་གང་ལ་ད་སྔོན་མ་དང་མ་འདྲ་དཀའ་ལས་ཁག་པོ་འདུག་བ། ས་ཆ་ཞིག་དགོས་ཀྱི་འདུག་བསྡད་ན་བསྡད་ས་ཅིག་དགོས་ཀྱི་འདུག་ད་ལྟ་སྔོན་མ་དེ་འདྲ་ང་ཚོ་སྤྱོད་འཇུག་ནང་གསུངས་པ་ནང་བཞིན་དེ་ཞི་བའི་གི་ནགས་ཀྱི་ནང་དུ་དེ་ནི་བེད་སྤྱོད་ཞིག་བསྡད་ན་སུ་གང་གིས་དེ་ཁྱེད་རང་དེ་བསྡད་མི་ཆོག་ཟེར་མཁན་ཡོད་མ་རེད། ད་རུང་དཔེ་དགའ་བསུ་བྱེད་དགོས་པ་རེད། དཔེ་ཆོས་པ་རེད་ཤག་མཚམས་དང་མེད་རེད། དཔེ་ཡག་པོ་རེད་ཟེར་དགོས་པ་རེད། གུས་ཞབས་བྱེད་དགོས་པ་རེད། ད་དེང་སང་ས་ཆ་ཞིག་མ་ཉོས་ན་བསྡད་ས་ལྷག་གི་མ་རེད། འོ། དེ་ན་བསྡད་ས་དེ་ཁང་པ་ཞིག་མེད་ན་ཁག་པོ་ཞིག་ཆགས་བསྡད་པ་རེད། ཨ་ཅང་དེ་དཀའ་ལས་ཁག་ཁག་འགྲོ་གི་འདུག་བ། དེ་གང་དེ་འདྲའི་ང་ཚོ་དགོངས་པ་བཞེས་ནས་བསམ་བློ་རྒྱ་ཆེན་པོ་ཞིག་བཏང་ནས་དེ་ཆོས་ཟེར་གྱི་འདུག་ད་དཔེ་མ་སྲིད་རྩ་ཆེན་པོ་རེད། རང་དང་གཞན་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཡ། སྟོན་པ་རྫོགས་པ་སངས་རྒྱས་ཀྱིས་ད་ཆོས་རྒྱལ་པོའི་འགྲོ་བ་སྤྱི་ལ་བྱས། སྟོན་པ་རྫོགས་པ་སངས་རྒྱས་དེ་ཆོས་ཀྱི་རྒྱལ་པོ་རེད། དེ་སུ་ཟེར་ན་སེམས་ཅན་ཐམས་ཅད་ཀྱི་རྒྱལ་པོ་རེད། ག་རེ་རྒྱལ་པོ་ཟེར་ན་ཆོས་ཀྱི་རྒྱལ་པོ་རེད། སྲིད་ཀྱི་རྒྱལ་པོ་མ་རེད་སངས་རྒྱས། ཆོས་ཀྱི་རྒྱལ་པོ་ག་འདྲ་རེད་ཟེར་ན་སྡིག་པ་སྤང་དགེ་བ་སྒྲུབ་ཟེར་ཏེ་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་གསུངས་བཞག་པ། འོ་ད་དེ་འདྲ་བྱས་ནས་དགོངས་པ་བཞེས་ནས་ང་ཚོ་ཆོས་ལ་རྒྱུས་ཡོད་མཁན་ཆོས་ཤེས་མཁན་ང་ཚོ་ཚང་མ་ལས་འགན་ཡོད་རེད། རབ་ཏུ་བྱུང་བ་ལས་འགན་ལོས་ཡོད། ཁྱིམ་པ་ཕོ་མོ་ཡང་རབ་ཏུ་མ་བྱུང་བའི་ཁྱིམ་པ་ཕོ་མོ་ཡང་དེ་ནས་ད་སངས་རྒྱས་ཀྱི་ཆོས་རྩ་ཆེན་པོ་དེ་འདྲ་ཡོད་དུས་ང་ཚོ་ཐམས་ཅད་ཀྱི་འགན་འཁུར་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སངས་རྒྱས་ཆོས་སངས་རྒྱས་འདི་འདྲ་ཅིག་གསུངས་འདུག་ག་ཟེར་བ། དེ་འདྲའི་ཕན་ཐོགས་འདུག་ག་བསམ་བློ་འདི་འདྲ་བཏང་སྟེ་ཡག་པོ་འདུག་ག་ཟེར་ཅིག་མི་ལ་ཕར་བཤད་ཐུབ་ན་ཕན་ཐོགས་ཆེན་པོ་ཡོད་རེད། འོ་དེ་འདྲ་ཡིན་དུས་ག་ལ་དུས་སུ་ཐུགས་བཞག་ནས་ད་ང་ཚོ་ད་ལྟ་དེ་ད་དགོང་ཅིག་ལྷན་ཐབས་སྒང་ལ་འགྲོ་བཞིན་པ་དེ་རེད། འོ་ད་དེ་རིང་དེ་ལ་དེ་རིང་ཉམས་ལེན་རྨད་བྱུང་རྣལ་འབྱོར་ནང་གི་ཚོགས་ཟེར་དེ་རེད། ཉམས་ལེན་རྨད་དུ་བྱུང་བ་རྣལ་འབྱོར་པ་ནང་གི་ཚོགས་ཟེར། ད་ཉམས་ལེན་ལ་ཇི་ལྟར་སངས་རྒྱས་ཆོས་ཐམས་ཅད་ཉམས་ལེན་ཁོངས་སུ་བཞག་བཞག་རེད། ཉམས་ལེན་དེའི་ནང་ནས་ད་དེ་རྨད་དུ་བྱུང་བ་ཅིག་རེད། རྣལ་འབྱོར་ནང་གི་ཚོགས་སོ། འོ་དེ་ད་ཞིང་བསམ་པ་དངོས་པོ། ཞིང་དང་བསམ་པ་དང་དངོས་པོ་གསུམ་གྱི་སྒོ་ནས་རྨད་དུ་བྱུང་བ་གསུངས་པ་རེད། ཞིང་ག་ཟེར་ན། ཡ། སངས་རྒྱས་བྱང་ཆུབ་སེམས་དཔའ། འོ་ད། དག་པའི་གི་ཞིང་དང་། མར་རིགས་དྲུག་གི་སེམས་ཅན་ཐམས་ཅད་ཞིང་དེ་རེད། དེ་དག་ཐམས་ཅད་ལ་ང་ཚོ་ད། ད་ཚོགས་དེ་བསགས་དགོས་པ་རེད། ཞིང་དེ་རེད། བསམ་པ་དེ་བྱང་ཆུབ་ཀྱི་སེམས་ཟིན་ནས། བདག་གཞན་སེམས་ཅན་ཐམས་ཅད་ལ་རྣམ་མཁྱེན་རྫོགས་པའི་སངས་རྒྱས་ས་ལ་འགོད་པའི་ཆེད་དུ་བསམ་པ་དེ་བྱས། བསམ་པ་དེ་དང་ལྡན་པའི་སྒོ་ནས་ང་ཚོ་ཚོགས་བསགས་དགོས་རེད། སྒྲིབ་པ་སྦྱང་དགོས་རེད། ཞིང་བསམ་པ། དངོས་པོ་དེ་ད་ལྟ་ང་ཚོ་ལུས་དེ་རེད། ད་ལྟ་ང་ཚོ་ལུས། ད་ལྟ་ཀུ་ས་ལི་ཚོགས་གསོག་ད་ལྟ་འཇིག་རྟེན་གསུམ་མགོན་གྱི་ཟབ་ཆོས་ནང་དུ་བ། འོ་དེ། ཟབ་ཆོས་ནང་དེ་རྒྱལ་བ་རིན་ཆེན་ཕུན་ཚོགས་ཚུར་ཕྱོགས་སྒྲིག་གནང་འདུག་བ། འོ་དེ་རེད། ད་དེ་ཡང་ག་དུས་ཟེར་དཔེར་ན་འདི་བྱེད་དུས་སྒང་ལ་གི་གེགས་སེལ་བོགས་འདོན་ཞེ་པོ་ཆགས་འགྲོ་བ་རེད། རྣལ་འབྱོར་པ་དེ་ཁ་ཤས་སེམས་མི་བདེ་བ་ལ་སོགས་པ་ལུས་ལ་ན་ཚ་ལ་སོགས་པ་འདྲ་མང་པོ་ཡོང་གི་ཡོད་རེད། འོ་དེ་དུས་སྒང་ལ་གེགས་སེལ་བོགས་འདོན་ཆེད་དུ་ཉམས་ལེན་ཅིག་གནང་ཐུབ་ན་དཔེ་བྱིན་རླབས་ཆེན་པོ་ཡིན་གསུང་བ་རེད། ད་ལྟ་ཀུ་ས་ལི་ཚོགས་གསོག་ཁོ་རང་ནང་ལ་ཡོད་པ་ནང་བཞིན་བྱས་ནས་རོ། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད། དེའི་སྒང་དེ་ནས་ཏིང་ངེ་འཛིན་ལ་མཉམ་པར་བཞག་ སྟོང་ཉིད་སྟོང་པ་ཉིད་ནས་དེ་རང་ཉིད་རྡོ་རྗེ་རྡོ་རྗེ་རྣལ་འབྱོར་མའི་སྐུར་གྱུར། དེ་ནས་དེ་འདྲའི་སྐུར་གྱུར་ནས་རྡོ་རྗེ་རྣལ་འབྱོར་མའི་ཕྱག་གི་གྲི་གུག་དེ་དེ་ནས་རང་གཟུགས་པོ་དེ་རེད། རང་དེར་དང་རང་གི་སེམས་དེ་རྡོ་རྗེ་རྣལ་འབྱོར་མར་གྱུར། རང་གི་ལུས་དེ་དེ་ནས་ཕུང་པོ་རོ་མདུན་དུ་རོ་གྱུར། རོ་གྱུར་ནས་དེ་ནས་རྡོ་རྗེ་རྣལ་འབྱོར་མའི་ཕྱག་གི་གྲི་གུག་གིས་ཐོད་པ་ཚུར་བླངས། ཐོད་པ་དེ་བླངས་བཞག་པ་དེ་སྒྱེད་པུ་གསུམ་གྱི་སྒང་ལ་བཞག་དེ་ནས་ཕྱག་གི་གྲི་གུག་དེ་ད་ལྟ་རང་ཐོད་པ་དེ་དཔེ་ཆུང་ཆུང་མ་ཡིན་པ་སྟོང་གསུམ་དང་མཉམ་པའི་ཐོད་པ་ཆེན་པོ་བྱས། ཐོད་པ་ཕྱི་དཀར་ལ་ནང་དམར་བ་དེ་རེད། དེའི་སྒང་ལ་དེ་ནས་ད་ལྟའི་ནང་ལ་དེ་ནས་ད་ལྟའི་ཕུང་པོ་དེ་དེའི་ནང་ལ་བླུགས། ད་ཏིང་ངེ་འཛིན་རེ་དང་ཉམས་ལེན་བྱེད་ཡ་རེད། བྱས། རང་གི་གཏུམ་མོའི་གི་མེ་སྤར། མེ་སྤར་ནས་དེ་ནས་དེའི་ཐོད་པའི་ནང་གི་ད་ལྟ་ཕུང་པོ་དེ་བདུད་རྩི་དམར་པོ་ལ་གྱུར། དེ་ནས་ཡེ་ཤེས་སེམས་དཔའ་ཡེ་ཤེས་སེམས་དཔའ་བདུད་རྩི་དཀར་པོ་སྤྱན་དྲངས། དེ་ནས་བདུད་རྩི་དཀར་པོ་དང་དམར་པོ་གཉིས་དེ་གཉིས་སུ་མེད་པར་འདྲེས། དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་གཉིས་སུ་མེད་པ་ན་བདུད་རྩི་དེ་ནི་དཀར་ལ་དམར་མདངས་དང་ལྡན་པའི་མདངས་དང་ལྡན་པར་གྱུར་ནས། ད་དང་པོ་རིགས་དྲུག་གི་གནས་སྦྱངས། རེད་བ། རིགས་དྲུག་རེ་རེ་བཞིན་དམྱལ་བ་ཡི་དྭགས་དུད་འགྲོ། མི། ལྷ་མ་ཡིན་ལྷ། རེ་རེ་བཞིན་གནས་སྦྱངས་ནས་ཐམས་ཅད་ལས་ཀྱི་སྒྲིབ་པ་ཉོན་མོངས་སྒྲིབ་པ་ཤེས་བྱའི་སྒྲིབ་པ་སྒྲིབ་པ་ཐམས་ཅད་སྦྱངས། དེ་ནས་ཡང་སེམས་ཅན་ཐམས་ཅད་རྡོ་རྗེ་ཕག་མོའི་སྐུ་ལ་གྱུར། དེའི་ཤུགས་ལ་དེ་ནས་དེའི་རྗེས་ལ་དེ་ནས་བདུད་རྩི་དེ་སླར་ཡང་ཟག་མེད་ཀྱི་བདུད་རྩི་རྒྱ་ཆེན་པོ་ཆགས་ནས་དེ་ནས་ཕྱོགས་བཅུའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཡང་ཕུལ། ཚོགས་བསགས་སྒྲིབ་པ་སྦྱངས། འོ་ད་དེ་འདྲ་དེ་ཅི་དེ་གསུངས་པ་ལྟར་ཞིང་བསམ་པ་དངོས་པོ་གསུམ་གསུངས་པ། དེ་ཚོགས་བསགས་པའི་སྒང་ལ་དེ་ནས་བར་ཆད་ཐམས་ཅད་བཟློག་ཐུབ་པ། ཚོགས་རྒྱ་ཆེན་པོ་བསགས་ཐུབ་པ། འོ་དེ་ནས་སེམས་ཅན་ཐམས་ཅད་ལ་ཕན་ཐོགས་པ། ཕྱོགས་བཅུའི་སངས་རྒྱས་ཐམས་ཅད་ཐུགས་མཉེས་པ། ད་ང་རང་རང་གི་ལུས་དེ་ལ་དེ་གཅེས་འཛིན་མེད་པ། ད་ང་ཚོ་གཅོད་ཟེར་དེ་རེད་བ། གཅོད་ཟེར་བདག་འཛིན་བདག་འཛིན་རྩད་ནས་གཅོད་པ་གཅོད་ཟེར་བ། དེ་ཚོ་མི་ལ་གསུངས་འདུག་བ། གཅོད་ཟེར་བདག་འཛིན་རྩད་ནས་གཅོད་པ་དེ་གཅོད་རེད། གཉན་ས་རི་ཁྲོད་འགྲིམ་པ་ཕྱི་ཡི་གཅོད། ཕུང་པོ་གཟེབ་ཏུ་བཅུག་པ་ནང་གི་གཅོད། ཉག་གཅིག་རྩད་ནས་གཅོད་པ་དོན་གྱི་གཅོད་གསུངས་པ། ཐེ་ཚོམ་ཐམས་ཅད་དང་བྲལ་བའི་སྒོ་ནས་དེ་ནི་བདག་འཛིན་དེ་རྩ་བ་དྲུངས་ནས་ཕར་བཅད་དགོས་པ། ང་ཚོ་འཛིན་པ་དེ། འོ་ད་དེ་འདྲ་བྱས་ནས་དེ་ནི་ཉམས་ལེན་དེ་བྱས་ནས་ད་རྨད་དུ་བྱུང་བའི་ཆོས་ཡིན། དེ་ནི་ཀུ་ས་ལའི་ཚོགས། ཀུ་ས་ལའི་དགེ་བ་ཅན། སྤྲོས་པ་མེད་པ། སྤྲོས་པ་མེད་པའི་དགེ་བའི་ཉམས་ལེན་བྱེད་མཁན་ད་མི་འདུག་ཅ་ལག་ཤ་གོས་ག་མི་འདུག་ཨ། ཚང་མ་ཏིང་ངེ་འཛིན་ནང་ལ་ད་གོམས་ཡག་རྐྱང་རེད་འདུག་ཨ། ཏིང་ངེ་འཛིན་གོམས་ནས་ད་འདུག་སེ་ཉམས་ལེན་བྱས་ཡོང་དུས་གང་ལ་དེ་ནས་ཚོགས་བསགས་སྒྲིབ་པ་སྦྱང་བའི་དང་དེ་ནས་བར་ཆད་ཐམས་ཅད་སེལ་བའི་ད་མཐུན་རྐྱེན་རྒྱ་ཆེན་པོ་ཞིག་ཆགས་འགྲོ་གི་རེད། འོ་དེ་གང་ལ། དེ་ག་ད་ཉམས་ལེན་མི་མཐུན་རྣལ་འབྱོར་ནང་གི་ཚོགས་རེད། ཏིང་འཛིན་ཐམས་ཅད་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་ཏེ་ལྟ་བ་དེ་རེད། ད་དེ་ལ་ང་ཚོ་དེ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན། ཏིང་འཛིན་མཐའ་དག་རྡོ་རྗེ་ལྟ་བུ་སྟེ། རྩ་བ་རང་དེ་རེད། ཏིང་འཛིན་མཐའ་དག་རྡོ་རྗེ་ལྟ་བུ་སྟེ། དེ་ཏིང་ངེ་འཛིན་དེ། དེ་རེད། ང་ཚོ་ནམ་རྒྱུན་དེ་བཤད་ཀྱི་ཡོད་ཅི་དང་། ས་བཅུ་རྒྱུན་མཐའ། བྱང་ཆུབ་སེམས་དཔའ་ས་བཅུ་གི་རྒྱུན་མཐའ། དེ་གི་དེ་ནས། ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་འཇོམས་པར་བྱེད་པ་ལ། ད་ཏིང་ངེ་འཛིན་ཧ་ཅང་གི་ཕུལ་དུ་བྱུང་བ་དེ་མེད་ན་བཅོམ་ཐུབ་ཀྱི་མ་རེད། དེ་ལྟ་བུའི་ཏིང་ངེ་འཛིན་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་ཟེར་གྱི་རེད་གསུངས་པ་རེད། ད་ང་ཚོས་གསུང་གི་རེད་མཁས་པ་ཚོ། དེ་ནས་ས་བཅུ་གི་རྒྱུན་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་སྐྱེས་ནས་ཤེས་བྱའི་སྒྲིབ་པ་ཕྲ་ཞིང་ཕྲ་བ་སྤངས་ཏེ་དེ་ནས་མངོན་པར་རྫོགས་པར་སངས་རྒྱས། འོ་དེ་འདྲ་གསུང་གི་རེད། ད་དེ་ལ་འཇིག་རྟེན་གསུམ་མགོན་དུས་གསུམ་འདི་དུས་གཅིག་པུ་མ་རེད་གསུངས་པ་རེད། ཨ་ན། སྤྱིར་བཏང་ང་ཚོ་ཏིང་ངེ་འཛིན་དེ། ཏིང་ངེ་འཛིན་ག་ཟེར་ན་སེམས་རྩེ་གཅིག་པའི་གི་ཏིང་ངེ་འཛིན་ཟེར་བ། སེམས་རྩེ་གཅིག་པ་ཟེར་ན་དགེ་བའི་སེམས་རྩེ་གཅིག་པ་ཟེར་ཡ་དེ་རེད། དགེ་སེམས་རྩེ་གཅིག་པ། དགེ་སེམས་དགེ་བའི་སེམས་དེ་དེ་རེད། ཚུལ་ཁྲིམས། ཚུལ་ཁྲིམས་ཕར་ཕྱིན་རེད། ཚུལ་ཁྲིམས་ཕ་རོལ་ཏུ་ཕྱིན་པའི་ཚུལ་ཁྲིམས་ཡོངས་སུ་དག་པའི་གི་དེའི་གི་སེམས། མི་དགེ་བའི་སེམས་མེད་པ་བྱས། དགེ་བའི་སེམས་ལ་ལྡན་པ། འོ་དེ་དགེ་སེམས་དང་ལྡན་པ་དེ་ཚུལ་ཁྲིམས། དེ་ལྟ་བུའི་ཚུལ་ཁྲིམས་དེ་གཞི་ལ་བཞག་ནས། དེ་ནས་སེམས་བསམ་གཏན་དང་པོ། བསམ་གཏན་གཉིས་པ། རེ་བ་ག་ཚོད་ཀྱི་ཆོས་སོང་བ། བསམ་གཏན་དང་པོ་ལ་དེ་ནི་རྟོག་པ་དང་བཅས་པ་དཔྱོད་པ་དང་བཅས་པ་རེད། བསམ་གཏན་དང་པོ་གསུམ་དེ་ནི་རྟོག་པ་དང་བཅས་པ་རྟོག་པ་དང་བཅས་པ་དཔྱོད་པ་བཅས་པ་དེ་སྤངས་ནས་དེ་ནི་དགའ་བའི་སེམས་བསམ་གཏན་གཉིས་པ། དེ་ཡང་སྤངས་ནས་བསམ་གཏན་གཉིས་པ་གསུམ་པ་ལ་དེ་ནི་བདེ་བའི་སེམས་དགའ་བ་གི་སེམས་དེ་སྤངས་ནས་དེ་ཡང་སྤངས་དེ་ནི་སེམས་པའི་གི་བདེ་བ་བསམ་གཏན་གསུམ་པའི་གི་སེམས། དེ་ཡང་ཕར་སྤངས་ནས་དེ་ནི་བསམ་གཏན་བཞི་པ་ལ་བཏང་སྙོམས། བཏང་སྙོམས་སེམས། ད་དེ་ལྟ་བུ་བཏང་སྙོམས་ལ་སེམས་དེ་ད་རྣམ་རྟོག་གི་གང་གིས་ཡང་ད་བསྐུལ་ཐུབ་གཡོ་ཐུབ་ཀྱི་ཡོད་མ་རེད། གཡོ་བ་མེད་པ། འགྲོ་སྐྱོད་མེད་པ། འགྲོ་འོང་བྲལ་བ་ད་དེ་ཆགས་པ་རེད། འོ་ད་དེ་ལྟ་བུའི་གི་སེམས་དང་ལྡན་པའི་ཞི་གནས་དེ་དང་ལྡན་པའི་ཞི་གནས་དེ་ལྟ་བུའི་སེམས་དང་ལྡན་པ་དེ། དེ་ནི་དེའི་སྒང་ལ་ཤེས་རབ། བདག་མེད་རྟོགས་པའི་གི་བདག་མེད་རྟོགས་པའི་ཤེས་རབ་དེ་ཡོད་དུས་གང་དུ་ད་ང་ཚོ་སྤྱོད་འཇུག་གསུང་བ་དེ་ཁ་ཐུག་ཞུས་པ་ལུང་ཅིག་ཞི་གནས་རབ་ཏུ་ལྡན་པའི་ལྷག་མཐོང་གི་ཞི་གནས་རབ་ཏུ་ལྡན་པ་ཟེར་དེ་རེད། ལྷག་མཐོང་བདག་མེད་རྟོགས་པའི་ཤེས་རབ་དེ་དེ་ནི་ཉོན་མོངས་རྣམ་པར་འཇོམས་པར་བྱེད་ཅེས་ནས་རྩ་བའི་ཉོན་མོངས་དེ་བདག་འཛིན་རེད། རྩ་བ་ལྡན་པ་མ་རིག་པ། འོ་ད་དེ་དེ་ནི་ས་དང་པོའི་སྒང་ལ་བཅོམ་པ་རེད་གསུང་བ་རེད། དེ་ལྟ་བུའི་ཏིང་ངེ་འཛིན་དེ་ལ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རེད་གསུང་བ་རེད་ཟེར་བ། ད་དེ་ནས་ཡང་བསམ་གཏན་དེ་ས་དང་པོ་ཐོབ་པ་རེད། ས་དང་པོ་ནས་ཡང་རིམ་པ་བཞིན་དུ་ད་ཚང་མ་དེ་ནས་རིམ་པ་བཞིན་དུ་སོང་ན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རེད་གསུང་བ་རེད། དེའི་རྒྱུན་དེ་བསྐྱངས་འོང་དུས་གང་དེ་ཁ་ཅིག་ང་ཚོ་སྐད་བྱུང་སོང་ཨ། སྒྲིབ་པ་ཐམས་ཅད་ཁོ་རིམ་བཞིན་བཅོམ་པར་བྱེད་པ་མ་དག་ས་བདུན་གྱི། མ་དག་ས་བདུན་གྱི་སྒྲིབ་པ་ཐམས་ཅད་ས་བདུན་པའི་བར་དུ་བཅོམ། ཡང་དེ་གའི་སྒྲིབ་པ་ཐམས་ཅད་སྦྱངས་ཚར་ནས་དེ་ནི་ས་བརྒྱད་པ་ལ་དེ་ནི་དག་པའི་ས་གསུམ་བརྒྱད་པ་དགུ་པ་བཅུ་པ་ལ། དེ་ལྟ་བུ་དེ་དག་ས་གསུམ་དེ་ཡང་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གསུང་བ་དེ་ཡང་ཚང་མ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་རེད་གསུང་བ་དེ་རེད་ད། རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་བྱ་བ་རེད་བ། དེ་རེད། རྣམ་རྟོག་གི་འཁྲུལ་པའི་གི་ལྷད་མ་ཞུགས་པ། འོ་ད་དེ་དེ་བཞག་དགོས་པ་རེད། དེའི་ཕྱིར། ད་དེ་ནས་24པ་དེ་རེད་ཤག་སྔགས་ནི་སྡེ་སྣོད་རེད། སྡེ་སྣོད་གསུམ་པ་གི་སྙིང་པོ་དེ་ད་སྙིང་པོ་ཆགས་དགོས་པ་རེད། སྔགས་དེ། ཏིང་འཛིན་ཚད་དང་རྡོ་རྗེ་ལྟ་བུ་སྟེ། ཟེར་བ། སྡེ་སྣོད་གསུམ་མམ་དེ་ཡི་སྙིང་པོ་སྔགས་ཟེར་དེར་དེ་རྩ་བའི་ཚིག་སྡེ་སྣོད་གསུམ་མམ་དེ་ཡི་སྙིང་པོ་སྔགས་ཟེར་ཏེ། ད་མཁས་པ་ཚོས་ཐག་གཅོད་ཁག་པོ་ཅིག་གོ་ད་སྔགས་དེ་སྡེ་སྣོད་ག་རེའི་ཁོངས་སུ་གཏོགས་པ་རེད། སྐབས་རེ་སྐབས་རེ་སྡེ་སྣོད་བཞི་པ་བཞག་དགོས་རེད། སྐབས་རེ་སྐབས་རེ་དེ་ནས་ང་ཚོ་དེ་འདྲ་རྣམ་འཇོམས་མ་ན་རེད་པ། མདོ་སྡེ་སྔགས་དེ་མདོ་སྡེ་འདི་ནི་འདོན་བྱེད་ན་ཟེར་ཏེ་ད་སྔགས་དེ་མདོ་སྡེ་གི་སྡེ་སྣོད་ཁོངས་སུ་གཏོགས་དགོས་རེད། མངོན་པའི་གི་སྡེ་སྣོད་ཁོངས་སུ་གཏོགས་དགོས་རེད་ཟེར་ན། གང་ཟེར་ན། མངོན་པའི་ནང་ལ་དེ་ནི་ཕུང་ཁམས་སྐྱེ་མཆེད་ཀྱི་རགས་པ་དེ་གའི་རགས་པའི་དེ་ག་མང་པོ་གསུང་གི་ཡོད་རེད། སྔགས་ནང་ལ་དེ་ནི་ད་ག་ནང་བཞིན་དེ་ནི་ཕུང་པོ་ལྔ་དེ་རྒྱལ་བ་ལྔ་དེ་ད་རིམ་པ་བཞིན་དུ་བྱས་ནས་དེ་སྔགས་དང་མངོན་པ་དང་དཔེ་འབྲེལ་བ་ཡོད་རེད་ཙང་། སྔགས་དེ་དེ་ནི་མངོན་པའི་ཁོངས་སུ་གཏོགས་པ་རེད་ཟེར་ན། ཁ་ཤས་དེ་ནི་མ་རེད། འདུལ་བའི་ཁོངས་སུ་གཏོགས་པ་རེད་ཟེར། དེ་ནི། དེ་ནས་འདུལ་བ་ཆེན་མོ་དེ་ནས་གསང་སྔགས་ནང་ལ་དེ་ནས་འདུལ་བའི་གི་དེ་ནས་ཆོས་ཆེན་པོ་ཟེར་དེ་ནས་མིང་བཏགས་ནས་དེ་འདྲ་ཡོད་རེད། འོ་དེ་འདྲའི་གསུང་གི་ཡོད་རེད། ད་དེ་དེ་འདྲའི་གསུང་གི་འདུག་ཚང་མ་ཐག་བཅད་རེད་བ། སྔགས་དེ་དེ་ནས་སྡེ་སྣོད་གསུམ་མམ་དེའི་སྙིང་པོ་སྔགས། སྡེ་སྣོད་གསུམ་ཁོངས་སུ་འདུ་གི་རེད་གསུངས་རེད། གང་ཟག་གསང་སྔགས་ཉམས་ལེན་བྱེད་དུས་གང་ལ་སེམས་འདུལ་བར་བྱེད་པའི་ཐབས་སུ་གྱུར་པ་དེ་དག་ཐམས་ཅད་ཀྱི་འདུལ་བའི་སྡེ་སྣོད། གསང་སྔགས་ཉམས་ལེན་སྒང་ལ་ཏིང་ངེ་འཛིན་དགོས་རེད། འོ་དེ་མདོ་སྡེ་པའི་སྡེ་སྣོད། གསང་སྔགས་ཉམས་ལེན་སྒང་ལ་དེ་ནི་ཤེས་རབ་དགོས་རེད། དེ་མངོན་པའི་སྡེ་སྣོད། འོ་ད་སྡེ་སྣོད་གསུམ་ནང་ལ་འདུ་གི་རེད། འོ་དེའི་སྙིང་པོ་ཡང་ཅེས་སྡེ་སྣོད་མདོ་མཚན་ཉིད་ཐེག་པའི་སྡེ་སྣོད་གསུམ་གྱི་ཉོན་མོངས་རགས་པ་དེ་ག་དེ་བཅོམ་ནས། དེ་ནས་སྔགས་ཀྱི་སྒྲིབ་པ་ཕྲ་ཞིང་ཕྲ་བ་དེ་བཅོམ་དགོས་པའི་སྒང་ལ་སྡེ་སྣོད་བཞི་པ་བཞག་ན་འགྲིག་གི་རེད་གསུང་བ་རེད། ཁ་ཐུག་ཞུས་པ་ནང་བཞིན་ང་ཚོ་དེ་ཕྱིར་གསུང་བ། ཉོན་མོངས་གདུལ་བྱ་འདུལ་བའི་གཉེན་པོར། འདུལ་བའི་སྡེ་སྣོད་21000་ཡིན། ཉོན་མོངས་ཞེ་སྡང་འདུལ་བའི་གཉེན་པོར། མདོ་སྡེ་སྡེ་སྣོད་21000་སྟེ། དེ་ནས་ཉོན་མོངས་གཏི་མུག་འདུལ་བའི་གཉེན་པོར། མངོན་པའི་སྡེ་སྣོད་21000་སྟེ། དུག་གསུམ་ཆ་མཉམ་འདུལ་བའི་གཉེན་པོར། སྡེ་སྣོད་བཞི་པ་21000་འདུས། འོ་དེ་འདྲ་གསུངས། དེ་བཞིན་དུ་གང་ལ། དེ་ནས་སྡེ་སྣོད་བཞི་པ་དེ་དེ་ནས་ཉོན་མོངས་ཕྲ་ཞིང་ཕྲ་བ་འཇོམས་པར་བྱེད་པའི་གི་དེ་ནས་སྡེ་སྣོད་གསུམ་གྱི་སྙིང་པོ་བཞག་ན་འགྲིག་གི་རེད་གསུངས་པ་རེད། འོ་ད་སྡེ་སྣོད་གསུམ་དེ་ནས་སྙིང་པོ་སྔགས་སོ། ད་དེ་ནས་ དོན་དག་དེ་འདུག་འདོད་པ་ང་ཚོ་ཉམས་ལེན་དུ་ཐུགས་ལ་བཞག་ནས་ད་ང་ཚོ་ཉམས་ལེན་ཐོག་ཏུ་གནང་དགོས་རེད། ཚུལ་ཁྲིམས་གཙང་མ་ཡག་པོ་སྲུང་། ཚུལ་ཁྲིམས་སྲུང་བ་དེ་དཔེ་གལ་ཆེན་པོ་རེད། དེ་ནི་དེ་ག་ལ་རྒྱུན་དུ་ཅིག་སྔགས་སྒོམ། ཏིང་ངེ་འཛིན་འདྲ་སྒོམ། ཞོགས་པ་ཡར་བཞེངས་དུས་རླུང་རོ་དེ་བསང་། རླུང་རོ་དེ་བསང་དེ་ནི་ཏིང་ངེ་འཛིན་སྒོམ། ཏོག་ཙམ་མཉམ་བཞག་བྱས། དེ་གོམས་འདྲིས་ཆགས་འགྲོ་གི་རེད། དེ་ང་ཚོ་སེམས་དེ་ཉོན་མོངས་དེ་ཆུང་རུ་ཆུང་རུ་ཆུང་འགྲོ་གི་རེད། དགོང་དག་ཉལ་དུས་དེ་ནི་ཅིག་དགེ་བའི་སེམས་དང་ལྡན་པའི་སྒོ་ནས་ཉལ་འགྲོ་བ། བྱང་ཆུབ་སེམས་དང་ལྡན་པའི་སྒོ་ནས་ཉལ་བ། དེ་ནི་ཅིག་ཕུང་པོ་གསུམ་གྱི་མདོ་ལ་སོགས་པ་དེ་འདོན་ཐུབ་ན་དཔེ་ཡག་པོ་རེད། དེའི་ཉིན་མོ་སྡིག་པ་བཤགས་པ་ཚང་མ་ཕར་དག་འགྲོ་བ། འོ་དེ་འདྲ་བྱས་ཉམས་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་དཔེ་ཆ་བྱེད་ཀྱི་གཟིགས་ཀྱི་གཟིགས་ཀྱི་གཟིགས་ཀྱི་བྱེད་དུས་དཔེ་སྐལ་བ་བཟང་པོ་རེད། བྱུང་ནས་དེ་རང་གིས་རང་ལ་སྤྲོ་བ་སྐྱེ་གི་རེད། མི་ལ་དཔའ་ཞུམ་མི་དགོས་པ། ད་ང་ཆོས་སངས་རྒྱས་ནང་པ་སངས་རྒྱས་པའི་ཆོས་བྱེད་ཡག་གི་སྐལ་བ་བྱུང་སོང་དཔེ་སྐལ་བ་བཟང་པོ་རེད་བསམ་པའི་དེ་འདྲའི་གི་དགོངས་པ་དེ་ཚོ་བཞེས་ནས་འོ་དེ་འོ་ཉམས་ལེན་གནང་ཐུབ་ན་དཔེ་ཡག་པོ་རེད། འོ་ད་དེ་རེད་ད། ད་རྒྱུད་ལ་སྐྱེས་ཀྱང་བརྒྱུད་པའི་ཆོས་ཟབ། དེ་རེད། རྒྱུད་ལ་སྐྱེས་ཀྱང་བརྒྱུད་པའི་ཆོས་ཟབ། ད་ང་ཚོ་རྟོགས་ལྡན་ལ་ཡང་ཐར་ལམ་ལྷག་པར་དགོས་ཟེར་སོང་ང་། དེ་དང་ཟེར་རེད་ད་རེད། ད་ཆོས་བྱེད་དུས་གང་ལ་ད་དབང་པོ་ཡོད་རེད། དབང་པོ་རབ་འབྲིང་ཐ་མ། ད་དེ་ཚོ་ཚང་མ་ཅིག་གཙོ་དེ་ཤུགས་ཆེ་གསང་སྔགས་སྐོར་ལ་བཞག་དགོས་རེད། གཞན་པ་ལ་བཞག་འགྲིག་གི་རེད། ཉེས་པ་ཡོད་མ་རེད། ང་ཚོས་ཆོས་ཉམས་ལེན་བྱེད་མཁན་ཚོ་ལ་དེ་ནས་དབང་པོ་ཐ་མ་ཅིག་ཡོད་རེད་གསུངས། དབང་པོ་ཐ་མ་དེ་དེ་ནས་ཅིག་དབང་བསྐུར་ན་ཡང་དབང་དོན་ངོ་འཕྲོད་ཀྱི་མ་རེད། ཤེས་ཀྱི་མ་རེད། དེ་ཤེས་ཀྱི་ཡོད་རེད། ཞེ་དྲག་བསྐུར་མ་བསྐུར་ཁྱད་ཡོད་མ་རེད་ཟེར་གྱི། དབང་པོ་འབྲིང་དེ་གིས་དབང་བསྐུར་སོགས་པ་བསྐུར་ན་དབང་ཐོབ། མ་བསྐུར་ན་ཐོབ་ཀྱི་མ་རེད། དེ་དུས་སྐབས་སུ་བསྐུར་ན་ཡག་པོ་ཡོད་རེད། དབང་པོ་རབ་དེ་གིས་ག་རེ་བྱེད་དགོས་ཟེར་ན། དབང་མ་བསྐུར་ན་ཡང་ཐོབ་ཐེངས་དེ་འདྲ་ཡོད་རེད། དེ་ལ་དབང་མ་བསྐུར་ན་འགྲིག་གི་རེད་ཟེར་ནས་ཡོང་གི་ཡོད་རེད། འོ་ད་དེ་ལ་དོན་དུ་ཚང་མ་ག་ཚོད། ཐ་མ་དབང་པོ་ཅིག་དབང་བསྐུར་ན་ཡག་པོ་རེད་གསུངས་པ་རེད། དབང་པོ་རབ་དེ་འདྲ་ཚོ་རྒྱུད་ལ་སྐྱེས་ཀྱང་དབང་པོ་ཡང་རབ་ཅིག་གིས་གསང་སྔགས་ཀྱི་ད་ལྟ་དབང་གི་དབང་དོན་དུ་ངོ་འཕྲོད་ན་ཡིན་ན་ཡང་གསུངས་པ་རེད། དབང་བསྐུར་དགོས་རེད། དབང་བསྐུར་ན་བརྒྱུད་པ་ཡོད་རེད། བརྒྱུད་པའི་བྱིན་རླབས་འཇུག་རེད། དབང་མ་བསྐུར་ན་བརྒྱུད་པའི་བྱིན་རླབས་ཡོད་མ་རེད། དེ་ང་ཚོ་ཆོས་ལ་བརྒྱུད་པ་དགོས་ཟེར་བ་ག་དེ་ཡོད་པ། ཡིན་དུས་གང་ན་དབང་པོ་རབ་ཡིན་ན་དབང་བསྐུར། དེ་ནས་ཡར་རྒྱས་བཏང་། དེ་ནས་དབང་གི་སྐབས་ལ་ད་བུམ་པའི་གི་དབང་རེད་པ། གསང་དབང་། ཤེར་དབང་། དབང་བཞི་པ། རིམ་པ་བཞིན་དུ་དབང་དེ་བསྐུར་ནས་དབང་དོན་ངོ་འཕྲོད། རྒྱུད་ལ་སྐྱེས་ནས་དེ་ནི་རྟོགས་པ། སྔགས་ཀྱི་ཡོད་པའི་རྟོགས་པ་དེ་ཡང་གོང་ནས་གོང་དུ་འཕེལ་འགྲོ་བ་གི་དེ་ནི་ཐབས་ཤེས་རྒྱ་ཆེན་པོ་ཡོད་རེད་གསུངས་པ་རེད། འོ་དེ་གི་དེ་ཡང་རྒྱུད་ལ་སྐྱེས་ཀྱང་བརྒྱུད་པའི་ཆོས་དབང་དེ་དགོས་རེད། བླ་མ་མཚན་ཉིད་ལྡན་པ་ཅིག་ལ་ད་ག་དེ་ག་བྱེད་སོང་བ་དེ་འདྲ་རེད། འོ་དེ་ནས་དབང་པོ་འབྲིང་ཡིན་ན་ཡང་ད་ཞིག་ཁོ་རང་དབང་དེ་བསྐུར་ནས་དབང་དོན་དེ་གི་ངོ་སྤྲོད་ད་ག་ནང་བཞིན་ཁྲིད་དེ་ནས་བྱས། སྨིན་བྱེད་ཀྱི་དབང་གྲོལ་བྱེད་ཀྱི་ཁྲིད་ཟེར་བ་དང་དེ་ག་ཚང་མ་བྱེད་དགོས་རེད། དབང་པོ་ཐ་མ་ཡིན་ན་ཁོ་དབང་དོན་ངོ་མ་འཕྲོད་ན་དབང་བསྐུར་དགོས་རེད་ཟེར། ཁོ་རྒྱུད་ལ་བག་ཆགས་བཞག་གི་རེད། ཕན་ཐོགས་ཡོད་རེད། ད་ལྟ་ལམ་སང་ཅིག་དོན་དེ་མ་རྟོགས་ན་ཡང་ག་ལེ་ག་ལེ་ཁོ་རྟོགས་ནས་ཡར་རྒྱས་འགྲོ་གི་རེད། འོ་དེ་སུ་དེ་ག་ལ་དེ་གསུང་བ་དེ་རེད། ད་འོ་དེ་རྒྱུད་ལ་སྐྱེ་བའི་ཆོས་རྣམས་ལ་འོ་ཟབ་པ་ཡིན་དུས་དེ་རེད། གསུང་བ་དགོས་གསུང་བ་དེ་རེད། འོ་ཟེར། འོ་དེ་ནས་ལམ་གོང་ནས་གོང་དུ་འཕེལ་འགྲོ་བའི་ཐབས་ཤེས་དེ་དེ་ག་ལ་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད་གཉིས་ཀ་འདུག་ཟེར། ཉམས་ལེན་བླ་མའི་གི་ཁྲིད་དེ་ནས་སློབ་མའི་གི་ཞུས་འོ་འདུག་སེ་གནང་དགོས་རེད་གསུངས། ད་དེ་ནས་26་པ་དེ་རེད། ལྷ་གཅིག་གིས་ཀྱང་ཕྲིན་ལས་ཐམས་ཅད་འགྲུབ། ཕྲིན་ལས་དེ་ག་འདྲ་རེད། ནམ་རྒྱུན་ང་ཚོ་སྐད་ཆ་བཤད་དུས་ག་འདྲ་བཤད་དགོས་རེད། ཡང་ན་ འཕགས་པ་སྤྱན་རས་གཟིགས་སྙིང་རྗེ་གི་བདག་ཉིད་རེད། སྙིང་རྗེ་སྒོམ་ན་སྤྱན་རས་གཟིགས་ཀྱང་གདམས་ངག་བྱེད་དགོས་རེད། དེ་ནས་ཤེས་རབ་སྒོམ་ན་འཇམ་དཔལ་དབྱངས་ཉམས་ལེན་བྱེད་དགོས་རེད། གང་བློ་མ་ཐོག་ཏུ་ལྟོས་ཏེ་དེ་ཤེས་རབ་སྐྱེ་གི་རེད། དེ་ནས་ད་སྤྱན་རས་གཟིགས་སྒྲུབ་ན་དེ་ཤེས་རབ་ཞེ་དྲག་རྒྱས་ཡ་མེད་པ་བཟོ་འདྲ་ཅིག་རེད་བ། དེ་ནས་སྤྱན་རས་གཟིགས་སྒྲུབ་ན་མཐུ་སྟོབས། ཕྱག་ན་རྡོ་རྗེ་གི་མཐུ་དང་རྟོགས་པ་དེ་ཞེ་དྲག་མཐུ་ཞེ་དྲག་ནུས་པ་དེ་ཞེ་དྲག་མེད་དེ་ག་འདྲ་ཅིག་འཇམ་དཔལ་དབྱངས་སྒྲུབ་ན་ཤེས་རབ་སྐྱེ་རྒྱུ་ཡོད་པ་དང་སྙིང་རྗེ་དང་ཡང་མཐུ་དང་ནུས་པ་དེ་འདྲ་ཞེ་དྲག་མེད་པའི་བཟོ་འདྲ་ཅིག་ཕྱག་ན་རྡོ་རྗེ་སྒྲུབ་ན་མཐུ་དང་ནུས་པ་ཡོད་ན་ཡང་ཐོབ་ན་ཡང་དེ་ནི་སྙིང་རྗེ་དང་ཤེས་རབ་ཞེ་དྲག་སྐྱེ་ཡ་མེད་པ་བཟོ་འདྲ་དེ་འདྲ་ཅིག་ང་ཚོ་བསམ་བཏང་གི་ཡོད་རེད། འཕྲིན་ལས་བྱས་ན་རྗེ་བཙུན་སྒྲོལ་མ་སྒྲུབ་དགོས་རེད། འཕྲིན་ལས་ཀྱི་ལྷ་རྗེ་བཙུན་སྒྲོལ་མ་ལྗང་གུ། སྒྲོལ་མ་དཀར་པོ་ནི་དེ་ནི་ཚེ་དཔག་མེད་ལྷ། འོ་དེ་འདྲ་རེད་གསུང་གི་ཡོང་གི་རེད། ད་འདི་བ་འདི་ག་གསུང་དགོས་འདི་དཔེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད། འོ་དེ་སྔོན་ལ་འོ་དེ་ད་སྔོན་དེ་སྔོན་ལ་འགོ་མ་བཙུགས་གོང་ནས་དེ་ཚོ་ང་ཚོ་ལྷ་མང་པོ་ཞིག་སྒྲུབ་དགོས་པ། སྙིང་རྗེ་སྒོམ་དུས་གང་ལ་སྤྱན་རས་གཟིགས་སྒྲུབ། དེ་ནས་ཤེས་རབ་སྒོམ་དུས་གང་འཇམ་དཔལ་དབྱངས་སྒྲུབ། དེ་ནས་མཐུ་དང་ནུས་པ་ཕྱག་ན་རྡོ་རྗེ་སྒྲུབ། དེ་ནས་འཕྲིན་ལས་སྒྲུབ་ན་འཇམ་དཔལ་རྗེ་བཙུན་སྒྲོལ་མ་སྒྲུབ། ཚེ་སྒྲུབ་དུས་གང་ལ་ཚེ་དཔག་མེད་དང་རྗེ་བཙུན་སྒྲོལ་མ་དཀར་མོ་དེ་འདྲ་སྒྲུབ། ད་དེ་འདྲ་དེ་ནས་དེ་དངུལ་བཟོ་བྱས་ན་དེ་ནས་ཛམ་བྷ་ལ་སྒྲུབ་འགྲོ། ཛམ་བྷ་ལ་ཟེར་དེ་ནས་ང་ད་མགོན་པོ་མགོན་དཀར། མགོན་དཀར་དེ་ནོར་ལྷ་རེད་ནོར་ལྷ། འོ་ད་དེ་འདྲའི་འདུག་སོང་། ད་ལྷ་ཞེ་པོ་ཅིག་སྒྲུབ་དགོས་པ་རེད་ད། འོ་ད་སྐྱོབ་པ་འཇིག་རྟེན་གསུམ་མགོན་དེ་འདྲ་དཀའ་ལས་རྒྱག་མ་རེད། ལྷ་གཅིག་གིས་འཕྲིན་ལས་ཐམས་ཅད་སྒྲུབ་ཀྱི་རེད་གསུངས་པ། ཞི་རྒྱས་དབང་དྲག་འཕྲིན་ལས་ཐམས་ཅད། འོ། ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་སྒྲུབ་ཟེར་དེ་རེད། འོ་དེ་འདྲ་པ་ལ་ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་སྒྲུབ། འོ། ལྷ་དེ་ལ་ཡི་དམ་གྱི་ལྷ་དེ། དཔལ་འཁོར་ལོ་སྡོམ་པ་ལྟ་བུ་ཅིག་ཡི་དམ་གྱི་ལྷ་དེ་སྒྲུབ་བསྡད་ན། དཔལ་འཁོར་ལོ་སྡོམ་པའི་གི་ལྷ་དེ་ལོངས་སྐུ་རེད། ཆོས་སྐུ། ཆོས་སྐུ་རྒྱལ་ས་ཟིན་ནས་ལོངས་སྐུ་སྐུར་བཞེངས་པ་རེད། འོ་དེ་ཡིན་དུས་གང་ལ་སྒྲིབ་པ་ཐམས་ཅད་སྤངས་ཚར་རེད། ཡོན་ཏན་ཐམས་ཅད་རྒྱས་ཚར་རེད། སངས་རྒྱས་རེད། ད་དེ་ལ་སྐུ་གསུང་ཐུགས་ཡོན་ཏན་འཕྲིན་ལས་ཐམས་ཅད་ཡོད་རེད། ད་དེ་ལ། ཟེར་བ་དེ་དུས་ག་ལ། ནམ་རྒྱུན་ཡང་རྫས་རིགས་དེ་རེད། དེ་ནས་ལྷ་དེ། དཔལ་འཁོར་ལོ་སྡོམ་པ་ལྷ་དེ་ལ་གཅིག་པུ་གིས་དེ་ནས་ཁོ་ཞི་བ་སྒྲུབ་ན་ཞི་བ། དྲག་པོ་སྒྲུབ་ན་དྲག་པོ། རྒྱས་པ་སྒྲུབ་ན་རྒྱས་པ། དབང་སྒྲུབ་ན་དབང་། ཞི་རྒྱས་དབང་དྲག་འཕྲིན་ལས་ཐམས་ཅད་ལྷ་དེ་གིས་སྒྲུབ་ཐུབ་པ་རེད། ལྷག་པར་དུ་ལྷ་དེ་ཚོའི་ཐུགས་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས། ད་དེ་སངས་རྒྱས་ཐམས་ཅད་ཀྱི་ཐུགས་དེ་ལྷ་དེའི་ཐུགས་སྲོག་ད་དེ་རེད། དེའི་ཐུགས་དེ་གཅིག་རེད། དུས་གསུམ་སངས་རྒྱས་ཐམས་ཅད་ཐུགས་ཆོས་ཀྱི་སྐུ་དེ་གཅིག་རེད། འོ་དེ་འདྲ་ཡིན་དུས་གང་ལ་དེ་ནི་ལྷ་ཡི་དམ་གྱི་རང་གི་ཡི་དམ་ལྷ་དེ། སྒྲུབ་དུས་ཀྱི་ཡི་དམ་གྱི་ལྷ་ད་ག་རང་ཅིག་ཞི་རྒྱས་དབང་དྲག་ག་ལེར་སྒྲུབ་དགོས་ན་ལྷ་དེ་ག་ནས་སྒྲུབ་བསྡད་ན། འབྲས་བུ་ཐམས་ཅད་དེ་ནས་ཐོབ་ཀྱི་རེད་གསུངས་པ་དང་དེ་རེད། ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་སྒྲུབ་ཟེར་ནོ། བྱས། ད་ལྟ་ཡིག་འབྲི་དུས་ག་ལ་མི་ཟད་ཟེར་བ། མི་ཟད་ཟེར་དེ་ཚིག་དེ་གོ་བ་གཉིས་ཡོད་རེད། སྡུག་བསྔལ་མི་བཟད་པ་ཟེར་བྱས་ཏེ། སྡུག་བསྔལ་མི་བཟད་པ་ཟེར་སྡུག་བསྔལ་ཤིན་ཏུ་ཚབས་ཆེན་པོ། དེ་བ་བ་ས་དང་ཟད། དག་ཆ་དེ་ཁྱེར་རོ། ང་ཚོ་ཁྱེར་ན་སུམ་རྟགས་ཚང་གི་ཅི་འགལ་གྱི་རེད། ད་སྡུག་བསྔལ་མི་བཟད་པ། སྡུག་བསྔལ་མ་རུངས་པ། དམྱལ་བའི་སྡུག་བསྔལ་ད་མི་བཟད་པ་མ་རུངས་པ་དེ་ཡོད་རེད་ཟེར་ག་ལ། བ་བ་ས་དང་ཟད་ཟད། ད་དེ་ནས་ཟག་དང་ཟད་དེ་ཡོད་རེད། ཟག་དང་ཟད་ཟེར་དེ་རྫོགས་རྒྱུ་མེད་པ། རྒྱུན་མི་ཆད་པ། འདི་གང་དེ་ང་ཚོ་རྒྱག་སྟངས་དེ་ཤེས་དགོས་འདུག་མཚམས་མཚམས་དེ་ཡང་མར་འདྲེས་འགྲོ་འདུག་བ། འོ་དེ་འདྲེས་དུས་དེ་དོན་དག་དེ་མཁྱེན་དགོས་རེད། འོ་དེ། འོ་ད་ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་སྒྲུབ་ཟེར་དེ་རེད། འོ་དེ། དེ་ནས་དེའི་གཞུག་པ་ལ་27པ་དེ། ལྷ་རྣམས་མཚོན་ཆའི་མཚན་དཔེའི་ཡོན་ཏན་ལྡན། ལྷ་གཅིག་གིས་ཀྱང་འཕྲིན་ལས་ཐམས་ཅད་སྒྲུབ། ལྷ་རྣམས་མཚོན་ཆའི་མཚན་དཔེའི་ཡོན་ཏན་ལྡན། དེ་ག་དུས་ང་ཚོ་དེ་ཕྱིན་པ་རེད། གསང་སྔགས་སྐབས་སུ། དེ་ག་ཚོད་ལྷག་པའི་ལྷ་དེ་ལྷ་ཐམས་ཅད་ཀྱི་གོ་ཆོད་པ་རེད་ཟེར་དེ་རེད། དེ། ལྷ་གཅིག་གི་འགྲོ་དུས་འགྲོ་དང་ལྷ་རྣམས་ཀུན་གྱི་མཚན་ཉིད་ལྷག་པའི་ལྷ་ཡིས་བཟུང་བ་དེ་རེད། ལྷ་ཀུན་མཚན་ཉིད། ལྷ་ཀུན་མཚན་ནི་ལྷག་པའི་ལྷ་ཡིས་བཟུང་། ལྷ་ཀུན་གྱི་མཚན་ཉིད་དེ་ལྷག་པའི་ལྷ་ཡིས་བཟུང་གི་རེད། རང་ལ་ལྷག་པའི་ལྷ། ད་ཅི་ཞུས་པ་ནང་བཞིན་དཔེར་ན་དཔལ་འཁོར་ལོ་སྡོམ་པ་ལྟ་བུ། དཔལ་འཁོར་ལོ་སྡོམ་པ་ལྟ་བུ་དེ་རང་གི་ལྷག་པའི་ལྷ་བཟུང་བསྡད་ན་ལྷ་ཐམས་ཅད་ཀྱི་མཚན་ཉིད་ཟེར་ན་ལྷ་ཐམས་ཅད་ཀྱི་ཡོན་ཏན། ལྷ་མཚན་ཐམས་ཅད་ལྷག་པའི་ལྷ་ཡིས་བཟུང་། ལྷ་ཐམས་ཅད་ཀྱི་སྐབས། གཅིག་གི་གསང་བ་འདུས་པ་ཡོད་རེད། དགྱེས་པ་རྡོ་རྗེ་ཡོད་རེད། རྩ་རྒྱུད་ཐོད་པ་མ་ཧཱ་མ་ཡ། འོ་ད་དེ་འདྲ་ལྷ། གཅིག་མ་ལུས་རྒྱུད་སྡེ་13་ལ་སོགས་པའི་ལྷ་ད་ལྷ་མང་པོ་ཡོད་རེད་ད། འོ་ད་ལྷ་ག་ཚོད་ཡོད་ན་ཡང་རང་གི་ལྷག་པའི་ལྷ་དེ་གི་ད་ཐམས་ཅད་ཀྱི་མཚན་ཉིད་དེ་རང་གི་ལྷག་པའི་ལྷ་དེ་གི་ལྷ་དེ་ལ་ཡོད་རེད་གསུང་བ་རེད། རང་གི་ལྷ་དེ་འོ་ད་འདི་ག་ལ་ལྷ་ཡིས་དེ་བཟུང་ཞེས་གསུངས་པ་ད་དེ་རེད། དེ་ག་རེ་ཟེར་ན་ལྷ་དེ་རྒྱུ་ཡི་དུས་སུ་ང་ཚོ་ལམ་གྱི་རྒྱུ་ཡི་དུས་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། སེམས་ཅན་ཐམས་ཅད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་རེད། ཁམས་དེ་དང་འབྲེལ་བའི་དེ་ནི་ང་ཚོའི་ཁམས་དེ་སྒྲིབ་པར་བྱེད་པའི་གློ་བུར་གྱི་དྲི་མ་ཅིག་ཡོད། གློ་བུར་གྱི་དྲི་མ་དེ་ལམ་གྱི་དུས་སུ་སྦྱངས་ནས་ང་ཚོ་ཉོན་མོངས་སྦྱངས་ཟེར་དེ་རེད། ཁ་ཤས་ཉོན་མོངས་ང་ཚོ་གསང་སྔགས་ཆོས་སོང་ན་ཉོན་མོངས་སྤངས་ཟེར་དེ། ཉོན་མོངས་འགྱུར་ཟེར་དེ། ཉོན་མོངས་ཤེས་ཟེར་དེ། གཞི་སྤངས་པའི་ལམ་པ། གཞི་འགྱུར་བའི་ལམ་པ། གཞི་ཤེས་པའི་ལམ་པ། གཞི་སྦྱངས་པའི་ལམ་པ། གཞི་དེ་སྦྱང་དགོས་པ་རེད། ཉོན་མོངས་རང་བཞིན་མ་གྲུབ་པ་ཤེས་པ་དེ་ནི་དེ་ནི་གཞི་གི་དེ་ག་ལ་འབྲས་བུ་ལམ་དུ་ཁྱེར་ནས། འབྲས་བུ་ལམ་དུ་ཁྱེར་ནས་དེ་སྦྱང་བ་དེ་ག་ལ་དེ་ནི་ཉོན་མོངས་ཐམས་ཅད་ཕར་དག་འགྲོ་བ་དེ་དེ་ག་ལ་སྦྱང་དགོས་པ་རེད། སྦྱང་དགོས་པ་ཉམས་ལེན་བྱེད་དགོས་པ། སྦྱང་ཉམས་ལེན་བྱེད་དགོས་པ་རེད། འོ་དེ་དེ་ག་ལ་ཉོན་མོངས་ཐམས་ཅད་དེ་ཤེས་ནས་དེ་ནི་ལམ་གྱི་སྐབས་སུ་ཕར་སྦྱངས་ནས། དེ་སྦྱང་བ་དེ་ག་ལ་དེ་ནི་འབྲས་བུ་ཡོན་ཏན་ལ་དེའི་མགོ་རེད། རྣམ་སྨིན་གྱི་ཡོན་ཏན་དང་དེ་ནི་བྲལ་བའི་ཡོན་ཏན། རྣམ་སྨིན་ཡོན་ཏན་དེ་ནི་ད་ལྟ་གཟུགས་ཀྱི་སྐུ་ལ་དེ་ནི་མཚན་དཔེ། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ལ་སོགས་པ་དེ་ནི་སྐུ་ཡི་ཡོན་ཏན་དེ་ཡོང་གི་ཡོད་རེད། ད་ག་ནང་བཞིན་གསུང་ཡན་ལག་60་དང་དང་པོ་གཟུགས་སྐུ་གི་ཡོན་ཏན་རེད། དེ་ནས་བྲལ་བའི་ཡོན་ཏན་གཟུགས་སྐུ་དང་ཆོས་སྐུ་གཉིས་ཀ་ལ་དེ་ནས་བྲལ་བའི་ཡོན་ཏན་ཡོད་རེད། ཉོན་མོངས་ཐམས་ཅད་དང་བྲལ་སོང་བ་ཁ་ལས་སོང་བ་ནང་བཞིན་བྱས་ནས་དེ་ནས་སྟོབས་བཅུ་མི་འཇིགས་པ་བཞི་མ་འདྲེས་པ་ཆོས་18་འོ་དེ་ཚང་མ་ཡོན་ཏན་ཚང་མ་དང་དེའི་ཉམས་ལེན་ལ་བྱས་ནས་སངས་རྒྱས་དགོས་རེད། འོ་དེ་རེད། དེ་དུས་གང་ལ་དེའི་ཡི་དམ་གྱི་ལྷ་དེ་ད་སངས་རྒྱས་སོང་བ་རེད། སྒྲིབ་པ་ཐམས་ཅད་དག་སོང་བ་རེད། ཡོན་ཏན་ཐམས་ཅད་རྫོགས་བསྡད་པ་རེད། ལྷ་ཐམས་ཅད་ཀྱི་མཚན་ཉིད་དེ་འཛིན་བསྡད་པ་རེད་གསུང་བ་རེད་བ། དེ་ལ་བརྟེན་ནས་དེ་ནས་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་དག་ཐམས་ཅད་དེ་ནས་ཡོང་དགོས་པ་རེད། དེ་འདྲ་ལྷ་དེ་ཉམས་ལེན་བྱས་ཐུབ་ན་འགྲིག་གི་གསུང་བ། ད་ང་ཚོ་ཡང་ལྷ་གཅིག་ཏུ་དེ་བཞག་ཡང་གཞན་པ་གཅིག་སྒྲུབ་ཐུབ་བྱེད་ཀྱི་འདུག་བ། ད་སྔ་མ་སྔ་མ་ལུགས་སྲོལ་རེད་ཟེར་ཡང་གཅིག་གཅིག་ཏུ་དེ་ལྷ་གཅིག་གོ་མ་ཆོད་པ་གཅིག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 ་དེ་ནི་ལྷ་ལ་མཐོང་ཆུང་བྱེད་དགོས་པ་སྡིག་པ་བསགས་དགོས་པ་རེད། ལྷ་སངས་རྒྱས་ཡིན་པ་ཧ་མ་གོ། ལྷ་དེ་གི་ཡོན་ཏན་ཐམས་ཅད་ང་ཚོ་ཡོན་ཏན་ཐམས་ཅད་ང་ཚོ་དེ་ནས་ཡོང་དགོས་པ་ཧ་མ་གོ། འོ་ན་རང་གི་སེམས། རང་གི་སེམས་ལ་ཡོན་ཏན་དེ་ཐམས་ཅད་ཡོད་པ་ང་ཚོ་ཧ་མ་གོ། ཕྱི་ལོགས་ནས་ཡོང་གི་ཡོད་པ་བསམ་བློ་བཏང་། དེ་ནས་ལྷ་དེ་སྒྲུབ། ད་ག་ཚོད་ཚོད་ན་ཡང་ལྷ་གཞན་པ་ཅིག་སྒྲུབ། དེ་ཕར་བཞག་གཞན་པ་ཅིག་སྒྲུབ། ཨོ་དེ་ཅི་འདོད་གང་དེ་ནས་ལྷ་ལ་མཐོང་ཆུང་བྱེད་ཡག་དང་། དེ་འདྲ་སྙིང་རྗེ་ཆགས་འགྲོ་བ་རེད། ད་དཔལ་འཁོར་ལོ་སྡོམ་པ་ལྷ་དེ་དེ་སྒྲུབ་ཐུབ་སོང་ན་དེ་གི་མ་ཐུབ་པ་ཅི་ཡང་ཡོད་མ་རེད། ཡིན་ཙང་ཨ་ཏི་ཤ་བོད་ལ་ཕེབས་དུས་གསུངས་སོང་བ། དེ་ནས་རྒྱ་ལྷ་གཅིག་གྲུབ་པས་ཐམས་ཅད་གྲུབ། བོད་ལྷ་གཅིག་གྲུབ་པས་གཅིག་ཀྱང་མ་གྲུབ། ཡོད་མི་འདུག་ལྷ་མང་པོ་གྲུབ་ཀྱི་འདུག་ཟེར། རེ་གཅིག་དེ་རེ་གཅིག་གཉིས་རེ་རེ་གཅིག་གཅིག་ལྷ་མང་པོ་གྲུབ་པས་ཐ་མ་གཅིག་གྲུབ་ཐུབ་ཀྱི་འདུག་རྒྱ་གར་མི་ཚོ་ཆོས་བྱེད་མི་ཚོ་ལྷ་གཅིག་གྲུབ་ཀྱི་འདུག་ལྷ་ཐམས་ཅད་ཞེས་ཟེར་དགོས་པ་ལྟ། འོ་དེ་འདྲའི་འདོད་པ་ལ་ང་ཚོ་ཉམས་ལེན་བྱེད་ལུགས་ཤིག་དང་དཔེ་གནད་འགག་ཆེན་པོ་རེད། དེ་མུ་མཐུད་ནས་བྱས་ཏེ་དེ་ནི་སེམས་དེ་དཔེ་གུ་ཡངས་པོ། ཆོས་ཐམས་ཅད་རྟེན་འབྲེལ་རེད། རྟེན་ཅིང་འབྲེལ་བར་འབྱུང་བ། ཁོ་ཚོ་ང་ཚོ་ཞུས་པ། རྟེན་ཅིང་འབྲེལ་བར་འབྱུང་བ་དེའི་སྒང་ལ་དེ་ནས་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱིས་སྦྱངས། མི་འདུག་སྒང་ལ་དེ་སེམས་པ་དེ་དཔེ་རྒྱ་ཆེན་པོ་བཟོ་དགོས་པ། གུ་ཡངས་པོ་ནང་པ་ནང་བཞིན་སེམས་བུ་སུ་དོག་པོ་མ་ཡིན་པ། ད་ལྟ་ང་ཚོ་འབུ་རས་རྒྱུ་ཆ་བཟོ་མཁན་དེ་བཟོ་ཡ་དེ་འབུ་བྱོས་ར་འབུ་རས་འབུ། ཁ་ཆུ། ཁ་ཆུ་དེ་གི་ཁོ་རང་ཁ་ཆུ་བཏོན། དེ་ཁོ་རང་བཏུང་། ཨོ་ཡ་ཡ་ཐུགས་རྗེ་ཆེ། རང་གི་ཁ་ཆུ་རང་གིས་བཏུང་དེ་བར་འབུ་རས་འབུ་དེ། དེ་ནི་དཔེ་བུ་སུ་དོག་པོ་དེ་འགུལ་སྐྱོད་རྒྱག་ས་ཡོད་མ་རེད། དེ་ལྟར་ང་ཚོའི་བདག་འཛིན་རང་གི་བདག་འཛིན་དེ་རང་ནས་བྱུང་དེ་རང་གིས་བཏུང་དེ་དེ་དེ་ག་རེད། དེ་ཕར་བཤིག་ར། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་དེ་ཕར་ཕེབས་སོང་། སྦྲུལ་གྱི་མདུད་པ་རང་གྲོལ་ཡིན་ཟེར་བ། སྦྲུལ་གྱི་མདུད་པ་ཕར་བཏགས་ན་ཁོ་རང་གྲོལ་འགྲོ་བ་དེ་ནང་བཞིན་མདུད་པ་དེ་ཚོ་ཕར་བཀྲོལ་ནས་བྱང་ཆུབ་ཀྱི་སེམས་བཅངས་ནས་བློ་རྒྱ་ཆེན་པོ་ཅིག་ལྷ་ཐམས་ཅད་བདེ་མཆོག་གི་ཁོངས་སུ་མ་འདུས་ཡོད་མ་རེད། ལྷ་ཐམས་ཅད་བདེ་མཆོག་གི་རྩལ་ལས་བྱུང་བ་བདེ་མཆོག་གི་རང་བཞིན་རེད། ད་ཡི་དམ་གྱི་ལྷ་ཚང་མ་དེ་ནང་བཞིན་རེད། འོ་ད་དེ་འདྲ་བྱས་ནས། ལྷ་ཀུན་ལྷ་ཐམས་ཅད་ཀྱི་མཚན་ནི་ལྷག་པར་ལྷ་ཡིས་གསུངས་ཟེར་དེ་གནད་འགག་ཆེན་པོ་ཞིག་རེད་དེ། ཉམས་ལེན་བྱེད་ཡ་ལ། བྱས་ད་དེ་ནས་ག་རེ་ད། མི་དེ་ཞེས་བྱུང་བ་ནི་དེ་དག་བཅོམ་ལྡན་འདས་ཞེས་དེ་སྒྲ་གཅིག་གིས་རྟོགས་པ་དེ་འདུག་བ། ད་ཉི་ཚེ་བརྒྱད་པ་དེ་བདུད་བཞི་རྩ་བའི་དམ་ཚིག་གནང་བཀག་མེད། ད་རྡོ་རྗེ་གསུམ་28་དེ་བཞག་བདུད་བཞི་སྔས་མ་ད་དེ་བོད་ལ་ཡོད་ཀྱི་མ་རེད། རྒྱ་གར་ལ་དེ་བྱུང་ཡོད་ས་རེད། བོད་ལ་བྱུང་ཡོད་ཀྱི་རེད། ཕལ་ཆེར་ཡོད་ཀྱི་རེད། ད་སྔས་མ་ཐོག་ཡོད་ཀྱི་རེད། བདུད་བཞི་ལ་དབང་བསྐུར་གསང་སྔགས་ཀྱི་དབང་། ད་ལྟ་ང་ཚོ་ག་དུས་སློབ་ཆེན་སོང་ང་། དབང་དེ་བསྐུར་དུས་གང་ཆགས་ལམ་ལ་དབང་བསྐུར་བ་དང་གྲོལ་ལམ་ལ་དབང་བསྐུར་བ། གཏུམ་མོ་ལ་ཡོད་རེད། ཆགས་ལམ་གྱི་གཏུམ་མོ། གྲོལ་ལམ་གྱི་གཏུམ་མོ། ད་དེ་ཚང་མ་གྲོལ་ལམ་རེད། ད་གྲོལ་ལམ་བྱེད་དགོས་སོང་བ་རེད། ཆགས་ལམ་ད། ཏིང་ངེ་འཛིན་དཔེ་མ་སྲིད་ཡག་པོ་ཁོ་རེད། བྱུང་བ། རྩ་རླུང་ཐིག་ལེ་ཏིང་ངེ་འཛིན་དཔེ་ཡག་པོ་བརྟན་པོ་བྱུང་གི། སེམས་ཤིན་ཏུ་གཡོ་བ་མེད་པ། དེ་འདྲའི་གི་དེ་ནི་དཔེ་རི་ལ་རང་ལྟ་སྐོམ་བཏབ་སྟེ་དེ་ནི་ཏིང་ངེ་འཛིན་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་དེ་འདྲའི་ཡོད་དུས་གང་དེ་ནི་དེ་འདྲ་ཁ་ཤས་ཁ་ཤས་ཡོང་སྲིད་ཀྱི་ཡོད་རེད། དེ་མ་རེད་ཟེར་ཡག་མ་རེད། དེ་ན་ད་ལྟ་ང་ཚོ་ལག་ལེན་ལ་ཁག་པོ་ཞེ་དྲག་རེད། དེང་སང་དུས་ཚོད་ང་ཚོ་སེམས་དེ་དཔེ་སེམས་གྱོང་པོ་རེད། སེམས་རྒོད་པོ་རེད། སེམས་མ་དུལ་བསྡད་ཡོད་རེད། དེ་ཙང་བདུད་བཞི་རྩ་བའི་བདུད་བཞི་ལ་དབང་བསྐུར་བ་དེ་དེ་ཁྱོད་ལ་བདུད་བཞི་རྩ་བའི་དེ་དུས་ཀྱང་དབང་དེ་གནང་བའི་སྐབས་མེད་གསུང་བ་རེད། དབང་བསྐུར་དུས་སྔས་མ་དེ་ཡོད་སོ། སྲོད་ལ་གཅིག་དགོངས་དབང་བསྐུར། དེ་ནས་ནམ་སྟོད་ལ་གསང་དབང་བསྐུར། ནམ་སྟོད་ཆ་མེད་ཟེར། ནམ་སྟོད་ཀྱི་ད་ལྟ་ཆུ་ཚོད་12་མ་ཟིན་གོང་ཆ་མེད་བྱས། ཆུ་ཚོད་12་ཡོལ་ནས་ཆ་སྟོད་ལ། དེ་ནས་དབང་གསུམ་པ་ཤེས་རབ་བསྐུར། དེ་ནས་དབང་བཞི་པ་དེ་དེ་ནས་ཐོ་རངས་ལ་བསྐུར། དེ་འདྲ་ཡོད་ས་རེད། ད་དེ་བདུད་བཞི་རྩ་བའི་དམ་ཚིག་གནང་བཀག་མེད། འོ་དེ་དེ་ས་དེ་ཡོད་མ་སོང་གྲོལ་ལམ་བསྐུར་དགོས་པ་རེད་ད། འོ་དེ་གྲོལ་ལམ་ལ་འོ་ད་དེ་ཞེ་དྲག་ཞེ་དྲག་ཡོད་མ་ད། ད་དེ་ནས་29་པ་དེ། ལྷ་ནི་ཅིག་ཅར། ལྷ་ནི་ཅིག་ཅར་འཇུག་པ་ད་ཟབ་ཟེར་ཏེ། ལྷ་གཅིག་ལྷ་ནི་ཅིག་ཅར་སྐད་ཅིག་སྐད་ཅིག་གྲོང་ཁྱེར་ཟེར་ཏེ་ད། ལྷ་གཅིག་སྐད་ཅིག་ཕྲིན་ལས་ཐམས་ཅད་འགྲུབ་ཟེར་དེ་བྱས། ལྷ་ཀུན་སྤྱན་ནི་ལྷག་པའི་ལྷ་ཡིས་བཟུང་ཟེར་དེ་བྱས། བདུད་བཞི་རྩ་བའི་དམ་ཚིག་གནང་བཀག་མེད་ཟེར་དེ་རེད་ད། ལྷ་ལ་ཅིག་ཅར་འཇུག་པ་ཟབ་མོའི་གནད་དེ་རེད་ད། ལྷ་ལ་ཅིག་ཅར་འཇུག་པ། ད་ང་ཚོ་བསྐྱེད་རིམ་སྒོམ་དུས་སྒང་ལ། ཁ་སང་ང་ཚོ་སློབ་གསོ་ཕྱིན་སོང་ཨ། བསྐྱེད་རིམ་སྒོམ་དུས་སྒང་ལ་མངོན་བྱང་ལྔ་བསྐྱེད། ཆོ་ག་བཞི་བསྐྱེད། རྡོ་རྗེ་གསུམ་བསྐྱེད། སྐད་ཅིག་ཀྲོང་བསྐྱེད། སྔོན་མ་ཚོ་ཞིག་ཡ་དུས་གང་ལ། ད་ལྟ་སྔོ་ལྗང་ལྔ་སྐྱེས་ཏེ། ང་ཚོ་སྤུ་གུ་མ་ཡི་མངལ་ནས་སྐྱེ་དགོས་པ་དེ་སྦྱོང་ཡག་གི་ཐབས་ལ་སྔོ་ལྗང་ལྔ་སྐྱེས། དེ་ནས་ཆོ་ག་བཞི་སྐྱེས་དེ་ད་དྲོད་གཤེར་སྐྱེ་བ་རེད་གཅིག་རེད། ཆོ་ག་བཞི་དེ་སྒོང་སྐྱེས་ཡིན་ས་རེད། དེ་ནས་རྡོ་རྗེ་གསུམ་སྐྱེས་དེ་དྲོད་གཤེར་སྐྱེ་བ་རེད། སྐད་ཅིག་ཀྲོང་སྐྱེས་དེ། སྐད་ཅིག་གཅིག་ལ་སྐྱེ་བ། སྐད་ཅིག་གཅིག་ལ། དེ་གཉིས་འཛིན་གྱི་སྒྲིབ་པ་དང་ཐོག་མ་བྲལ་གཉིས་འཛིན་སྒྲིབ་པ་སྦྱངས་ཏེ་གཉིས་ལ་སྔོ་ལྗང་ལྔ་སྐྱེས་དེ། སྔོ་ལྗང་ལྔ་སྐྱེས་དེ་ང་ཚོ་དུས་སུ་གསུངས་འདུག་བ། དེ་ནི་གཞི་སྟོང་པ་ཉིད་ལ་བྱང་ཆུབ་པ་བྱས། གདན་ཉི་ཟླ་ལ་བྱང་ཆུབ་པ་བྱས། དེ་ནས་ཐུགས་ཕྱག་མཚན་ལ་བྱང་ཆུབ་པ། དེ་ནས་བྱས། གསུང་ཡིག་འབྲུ་ལ་བྱང་ཆུབ་པ། དེ་ནས་སྐུ་ཡོངས་སུ་རྫོགས་པ། འོ་དེ་སྔོ་ལྗང་ལྔ་སྐྱེས། ཆོ་ག་བཞི་སྐྱེས་དེ་ད་དེ་དང་འདྲ་བ་ཅིག་རེད། གཞི་སྟོང་པ་ཉིད་ལ་བྱང་ཆུབ་པ་དེ་ཡོད་རེད། སྟོང་པ་ཉིད་ཀྱི་སྟོང་པ་ཉིད་ནས་དེ་ནི་ད་ལྟ་མེ་ཏོག་སྟོང་པ་ཉིད་ནས་དེ་ནི་གདན་མེ་ཏོག་ལ་སོགས་པ་ཡོང་གི་རེད། མེ་ཏོག་པདྨ་རེད་བ། དེ་ནི་དེ་ཡོད་ཉི་མ་དང་ཟླ་བ་ལ་སོགས་པ་གདན། དེའི་སྒང་ལ་དེ་ནི་གསུང་གི་ཡིག་འབྲུ། གཅིག་དེ་གཙོ་བོ་དེ་ག་ཚོད་ནི་ཡིག་འབྲུ་ལས་ལྷ་རང་བསྐྱེད། སྟོང་པ་ཉིད་བྱས། དེ་ནས་གདན་ཉི་ཟླ་བྱས། རང་ཉིད་ལྷར་བསྐྱེད། ལྷར་བསྐྱེད་ནས་དམ་ཚིག་སེམས་དཔའ་དང་ཡེ་ཤེས་སེམས་དཔའ་གཉིས་སུ་མེད་པར་བསྟིམ་པ། དེ་ཆོ་ག་བཞི་སྐྱེས། དེ་ནས་རྡོ་རྗེ་གསུམ་སྐྱེས། དེ་དང་། དེའི་ཁོངས་སུ་མ་འདུས་པ་རྡོ་རྗེ་གསུམ་སྐྱེས་དྲོད་གཤེར་ལས་སྐྱེ་བ། ད་སྐད་ཅིག་ལ་བྱང་ཆུབ་པ་རྫུས་སྐྱེས་ཟེར་དེ་རེད་མ་གཏོགས། རྫུས་སྐྱེས་ལ་སྒྲིབ་པ་སྦྱང་དེ་རེད། རྫུས་སྐྱེས་ཀྱི་མ་གཏོགས་རྫུས་ལས་སྐྱེ་བ། སློབ་དཔོན་ཨཱརྱ་དེ་བ་དེ་རྫུས་སྐྱེས་རེད་མ་རེད་ཟེར་སྐད་ཆ་ཤོར་སོང་། འོ་དེ་ཡིན་དུས་གང་ལ་རྫུས་སྐྱེས་ལ་མངོན་པར་བྱང་ཆུབ་པའི་ཆེད་དུ་སྐད་ཅིག་ཀྲོང་སྐྱེས་ཆུ་ལས་ཉ་དྭངས་པ་ལྟར། ང་ཚོ་ནམ་རྒྱུན་གསོལ་བ་དང་འདོན་དགོས་པ། རང་ཉིད་སྐད་ཅིག་ཧེ་རུ་ཀ་མོན་གྷོ་ཞལ་གཅིག་ཕྱག་གཉིས་ཟེར་ད་དེ་ཆགས་རོགས་སྐད་ཅིག་གཅིག་ལ་ལྷ་སྐྱེ་བ། འོ་དེའི་དུས་གང་ལ་འདས་ལ་སྐད་ཅིག་ལྷ་ལ་ཅིག་ཅར་འཇུག་པ་ཟག་པ་ཡིན་ཟེར་རེད། འོ་དེ། ང་ཚོ་སེམས་ཅན་ཐམས་ཅད་རྒྱུད་ལ་ཁམས་བདེ་བར་གཤེགས་པའི་སྙིང་པོ་དེ་ཡོད་རེད། ད་གཞན་པ་དེ་ཚོ་ཡག་པོ་འདུག་ཅེས་སྤྱིར་བཏང་དེ་ཡག་པོ་མཁྱེན་དགོས་རེད། ད་ལྟ་བསྐྱེད་རིམ་དེ་བསྐྱེད་རིམ་གྱི་འགྲོ་སྟངས་དེ་ཡག་པོ་མཁྱེན། འོ་དེ་ནས་བསྐྱེད་རིམ་དང་རྫོགས་རིམ་གྱི་འགྲོ་སྟངས་དེ་མཁྱེན་དགོས་རེད། དེ་མཁྱེན་ནས་དེ་ནས་ཐུགས་ཕྱག་ཆེན་ལ་སོགས་པ་དེ་ཚོ་མཚོན་བྱེད་ཀྱི་བརྡ། དེ་ག་ཡག་པོ་མཁྱེན་དགོས་རེད། དེ་མཁྱེན་པའི་གཞུག་ལ་དེ་ནས་ཡུན་རིང་པོ་བསྟིམ་མི་དགོས། རང་ཉིད་སྐད་ཅིག་ཧེ་རུ་ཀ་མོན་གྷོ་ཞལ་གཅིག་ཕྱག་གཉིས་དེ་ལུས་དང་དུ་དེ་ལ་ལ་སྐྱེ་བ་འདུག་གམ། དེ་ནས་དཔེ་ཏིང་དེ་ཆོས་དེ་དཔེ་ཟབ་མོ་རེད་གསུང་བ་རེད། འོ་ཐོག་མ་ཉིད་ནས་ཟབ་པའི་གནད་དེ་རེད། རིམ་གྱིས་ག་ལེ་ག་ལེ་འཇུ་ཡ་དེ་ཁོ་ཟབ་མོ་མ་རེད། དབང་པོ་རྟུལ་པོའི་གི་ལས་ཀ་རེད་གསུང་བ་རེད། དབང་པོ་རབ་ཀྱིས་དེ་ནས། སྔགས་ཀྱི་འགྲོ་སྟངས་དེ་གི་ཡག་པོ་ཤེས་ཡོང་དུས་ག་ལ་དེ་ནི་ལྷ་སྐད་ཅིག་གཅིག་ལ་གོམས་ན་ཟབ་མོ་རེད་གསུང་བ་རེད། བྱས། ད་དེ་ནས་30པ་དེ་རེད། 30པ་དེ་ནི་ལྷ་ནི་རྟེན་ཅིང་འབྲེལ་འབྱུང་རེད། ཨོ། ད་དེའི་དུས་ག་ལ། རྟེན་འབྲེལ་ཚོགས་ལས་གྲུབ་པ་ཤེས་པ་དགོས། ལྷ་ཐམས་ཅད་རྟེན་ཅིང་འབྲེལ་འབྱུང་རེད། ཡང་ང་ཚོས་དེ་གནད་འགག་དེ་ག་རེ་ཟེར་ན། ང་ཚོ་དེ་གསུང་དགོས་པ་རེད། ང་ཚོ་བསྐྱེད་རིམ་ཐམས་ཅད་ཡོངས་གྲུབ་རེད། རང་བཞིན་དང་པོ་ནས་ཡོད་བསྡད་པ་ཅིག་རེད་བ། ཡོངས་གྲུབ་བྱེད་དུས་གང་ལ་དེ་ནས་ཁོ་རྟེན་འབྲེལ་ལ་ལྟོས་མི་དགོས་འགྲོ་ཞེས་བསམ་བློ་ཅིག་འཁོར་གྱི་ཡོད་རེད། འོ་དེ་མ་རེད། རྟེན་ཅིང་འབྲེལ་འབྱུང་དེ་ཤེས་དགོས་རེད། ཡོངས་གྲུབ་དེ་དང་པོ་དེ་རྒྱུ་རེད། རེད་བ། ང་ཚོ་གཞི་དེ་རེད། རང་བཞིན་གདོད་ནས་ལྷ་ལ་གྲུབ་བསྡད་པ་རེད། ལྷ་ལ་གྲུབ་བསྡད་པ་དེ་ཉིད་ད་ནི་བླ་མེད་ཀྱི་ཕུང་པོ་ལྔ་དེ་ལ་ཕུང་པོ་ལྔ་དེ་རྐྱེན་རེད། ཕུང་པོ་ལྔ་དེ་རྐྱེན་རེད། ཕུང་པོ་ལྔ་རྐྱེན་དེ་ལ་བརྟེན་ནས་ དེ་ནས་བླ་མའི་དབང་བསྐུར། བླ་མ་མཚན་ཉིད་དང་ལྡན་པ་དེ་དབང་བསྐུར་ངོ་སྤྲད། དེ་བྱེད་དུས་ག་ལ་དེ་ནས་རྒྱུ་དང་རྟེན་འབྲེལ་འཛོམས་ནས་དེ་ནས་བླ་མས་ངོ་སྤྲད་པ་དེ་རང་གི་སློབ་མའི་ངོ་དེ་འཕྲོད། ངོ་དེ་འཕྲོད་ནས་དེ་ནས་ཉམས་ལེན་བྱེད་འོང་དུས་ག་ལ་དེ་ནས་རང་གི་གནས་ལུགས་དེ་ག་འདྲ་ཡིན་པ་དེ་མངོན་སུམ་དུ་རྟོགས་ཐུབ་ཡ་དེ་འདུག་སེ་ཡོང་བ་རེད་གསུངས་པ་རེད། ཕྱི་རོལ་མུ་སྟེགས་པ་ནང་བཞིན་བྱས་བདག་རྟག་པ་ནང་བཞིན་བྱས་ན་འགྲིག་གི་ཡོད་མ་རེད། རེད་བ། དེ་ང་ཚོ་རྟག་པ་དེ་ཡིན་རྒྱུ་ཡོངས་གྲུབ། ཁོ་རྟག་པ་རང་བཞིན་རེད་དེ། ཁོ་སྟོང་པ་ཉིད་རང་བཞིན་རེད། སྟོང་པ་ཉིད་དེ་གི་རང་མཚན་འགག་པ་མེད་པའི་ཀློང་ལ་དེ་ནས་སྐུ་གསུང་ཐུགས་ཡོན་ཏན་ཅིག་ཆ་ཚང་བ་ཅིག་ཁོ་རང་ཆས་སུ་ཡོད་རེད། ཡོད་རེད་དེ། དེ་ཡོད་པ་དེ་ཉིད་དེ་ཡིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། དེ་ངོ་འཕྲོད་དགོས་པ་རེད། དེ་ངོ་འཕྲོད་པ་བྱེད་པ་ལ་བླ་མ་མཚན་ཉིད་དང་ལྡན་པ་ཅིག་གིས་དེ་ནི། བླ་མ་མཚན་ཉིད་ལྡན་པ་བླ་མ་དེ་གིས་དེའི་འགྲོ་སྟངས་དེ་མཁྱེན་མཁན། བླ་མ་དེ་གིས་དེ་ནི་དེའི་འགྲོ་སྟངས་དེ་ག་དེ་མར་གསུངས་ནས། དེ་སྒྲིབ་པ་གློ་བུར་གྱི་སྒྲིབ་པ་སྦྱང་ལུགས་སྦྱང་སྟངས་དེ་ག་སོ་སོ་ཕར་གསུངས། གློ་བུར་གྱི་སྒྲིབ་པ་སྦྱང་ལུགས་སྦྱང་སྟངས་དེ་ག་ཕར་སོ་སོ་གསུངས་འོང་དུས་གང་ལ་དེ་ནི་སློབ་མས་ཀྱི་དེའི་དོན་དེ་རྟོགས་པ་དང་ཁོ་རྟེན་ཅིང་འབྲེལ་བར་འབྱུང་བ་འདུག་སེ་རེད། དེ་བྱས་འོང་དུས་གང་ལ་དེ་ནི་རང་ཉིད་ལྷ་ཡི་གི་ད་ངོ་བོ་དེ་མངོན་སུམ་དུ་རྟོགས་འོང་དུས་གང་ལ་དེ་བཀྲ་ཤིས་གོང་དུ་སོང་བ་ནང་བཞིན་དུ་ཞི་རྒྱས་དབང་དྲག་གི་ཕྲིན་ལས་ཐམས་ཅད་སེམས་ཅན་ཐམས་ཅད་ལ་འཇུག་ཐུབ་ཡ་དེ་ཁོ་རྟེན་འབྲེལ། ག་ཚོད་སངས་རྒྱས་སྐུ་དེ་རྟེན་འབྲེལ་གྱི་སྐུ་ཡིན་གསུངས་སོང་ང་། འོ་དེ་ནང་བཞིན་ཡོད་རེད། འོ་ད། རྟེན་འབྱུང་གི་ཆོས་ཐམས་ཅད་རྟེན་ཅིང་འབྲེལ་བར་འབྱུང་བའི་རང་གཟུགས་རེད། འོ་དེ་རྟེན་འབྲེལ་གྱི་རྟེན་འབྲེལ་གསུམ་ཚོགས་སོ་སྟེ། འོ་རྟེན་འབྲེལ་ཚོགས་པ་དེ་ཁོ་མེད་ཀ་མེད་ཅིག་འགྲོ་སྟངས་ཅིག་འདུག་སེ་རེད་གསུངས་པ་རེད། འོ་ད་དེ་བྱས་ད་རྡོ་རྗེ་གསུམ་31་པ་དེ་རེད། རྡོ་རྗེ་གསུམ་31་པ་དེ་ག་རེ་རེད་ཟེར་ན། དེ་རེད། ཐ་མལ་ལུས་སུ་བརྟག་ཕྱིར་དཀའ་ཐུབ་སྨད། ད་དེ་རེད། ད་ལྷ་ཡོད། ལྷ་ཉམས་ལེན་བྱེད་མཁན་གསུངས་པ་རེད། ལྷ་ཉམས་ལེན་བྱེད་མཁན་དུ་དཀའ་ཐུབ་ལ་བརྟེན་རྒྱུ་མ་རེད། རང་རྒྱལ་མང་པོ་དཀའ་ཐུབ་དཀའ་བ་སྤྱད་པའི་ལོ་རྒྱུས་མང་པོ་ཡོད་རེད་བ། དཔེར་ན་སངས་རྒྱས་སྟོན་པ་རྫོགས་པ་སངས་རྒྱས་དེ་ལོ་དྲུག་ཏུ་དཀའ་བ་སྤྱད། ལོ་དྲུག་ལ་དེ་ནས་དཀའ་བ་ཅིག་སྤྱད་ནས་སྐུ་ལུས་ཐམས་ཅད་དེ་ནས་རུས་པ་དང་པགས་པ་མ་ཚོགས་པ་དང་དེ་འདྲའི་གི་དཀའ་བ་སྤྱད་པ་དང་། དཔེར་ན་ང་ཚོ་པཎ་ཆེན་ནཱ་རོ་པ་ཆེན་པོས་དེ་ནས་དཀའ་བ་དཀའ་ཆེན་12། དཀའ་ཆུང་དཀའ་ཕྲན་དཀའ་ཕྲན་12། དཀའ་བ་མི་འདྲ་བ་24་སྤྱད་འདུག་ཅིག་ཡོང་གི་རེད། ད་ག་ནང་བཞིན་རྗེ་བཙུན་མི་ལ་རས་པ་ད་དཀའ་བ་སྤྱད་པ་ཡོངས་གྲགས་རེད། འོ་དེ་འདྲ་དཀའ་བ་སྤྱད་དགོས་རེད་ཡོང་གི་རེད། ཡིན་ན་ཡང་ད་ང་ཚོ་ཆོས་ཀྱི་འགྲོ་སྟངས། གསང་སྔགས་ཀྱི་ཉམས་ལེན་གྱི་འགྲོས། གསང་སྔགས་ཉམས་ལེན་དེ་ལྷ་ཡི་རྣལ་འབྱོར་པ་དེ་འདྲ་ཡིན་དུས་གང་དེ་ནི་དཀའ་བ་སྤྱད་ན། ལྷ་ལ་དཀའ་ངལ་སྤྲད་པ་ལ་ཞེས་ཀྱི་ཆགས་འགྲོ་བ་རེད། འོ་དེ་དུས་གང་ལ་དེ་ནི་དཀའ་བ་སྤྱད་པ་དེ་དེ་ནི་གསང་སྔགས་ལ་དེ་འགྲིག་ཡོད་མ་རེད་གསུངས། དེ་འདྲ་གསུངས་པ་རེད། ད་དུང་འོ་ན་ད་དུང་དཀའ་བ་སྤྱད་པ་ག་རེ་ཟེར། ལས་ཀྱི་རྣམ་སྨིན་དེ་གི་དེ་ཡིན་ན་ལས་ཀྱི་རྣམ་སྨིན་དེ་མྱོང་དགོས་པ། དེ་སྒྲིབ་པ་དེ་དག་དགོས་པ་དེ་དུས་ག་ལ་ཁོ་དཀའ་བ་དཀའ་ངལ་དེ་རང་བཞིན་གྱིས་ཡོང་གི་ཡོད་རེད་བ། ང་ཚོ་ལུས་ལ་ན་ཚ་ཡོང་གི་ཡོད་རེད། ལྷ་སྒོམ་ན་ཡང་ལུས་ལ་ན་ཚ་ཡོང་གི་ཡོད་རེད་བ། འོ་ད་དེ་འདྲའི་ཁ་ལག་ཟས་ན་ཡང་ན་ཚ་ཡོང་གི་ཡོད་རེད། ཁ་ལག་མ་ཟས་ན་ཡང་ན་ཚ་ཡོང་གི་ཡོད་རེད། འོ་ད་དེ་ཚོ་ང་ཚོ་ལས་ཀྱི་རྣམ་སྨིན་དེ་ག་དེ་ཚོ་སྦྱང་དགོས་པ་རེད། ད་ཆེད་དུ་གཉེར་ནས་དཀའ་སྤྱད་དཀའ་བ་དེ་ག་དེ་སྤྱད་རྒྱུ་མ་རེད་གསུངས་པ་རེད། ལྷ་ཡི་རྣལ་འབྱོར་དང་བྱང་ཆུབ་སེམས་ཀྱི་རང་གཟུགས། དེ་ནི་ལྷ་ཡི་རྣལ་འབྱོར་དེའི་ངང་ལ་བསྐྱེད་རིམ་དང་རྫོགས་རིམ་བསྒོམས་ནས། དེ་སྒོམ་དུས་གང་ལ་དེ་ནི་ལྷ་ལ་མཆོད་པ་ཕུལ་བ། རང་གི་ཡི་དམ་གྱི་ལྷ་ལ་མཆོད་པ་ཕུལ་བ་དང་ཚོགས་བསགས་པ། འོ་དེ་འདྲ་གི་ཆ་རྐྱེན་དུ་འགྲོ་དགོས་དུས་གང་ལ་དཀའ་ཐུབ་བྱེད་པ་དེ་མ་འགྲིག་པ་རེད། ང་ཚོ་ད་ལྟ་རྩ་ལྟུང་14་ན་ཡོད་པ། ཕུང་པོ་སངས་རྒྱས་ལྔ་བདག་ཉིད། དེ་ལ་ཉེས་བྱས་བརྒྱད་པ་ཡིན། ཕུང་པོ་སངས་རྒྱས་ལྔ་ཡི་བདག་ཉིད་དེ་རེད། དེ་ལ་མཐོང་ཆུང་བྱས་པ་དེ། དེ་ནས་སྨད་པ་རེད། ལྷ་ལ་སྨད་པ་རེད། མ་འགྲིག་པ་རེད་གསུངས་པ་རེད། འོ་ད་འདུག་སེ་འདུག་སེ་གནང་དགོས་པ་རེད། ད་འོ་ན་ང་ཚོ་ཕུང་པོ་ང་ཚོ་ད་ལྟ་ལྷ་སྒོམ་པའི་དུས་སུ་བློ་ལྡོག་རྣམ་བཞི་སྒོམ་རྒྱུ་ཡོད་མ་རེད་པས་ཟེར་ན། བློ་ལྡོག་རྣམ་བཞི་ད་སྒོམ་དགོས་རེད་བ། བློ་ལྡོག་རྣམ་བཞི་ག་འདྲ་རེད། གང་ལྟར་ཕུང་པོ་དེ་ད་ལྟ་ཀུན་རྫོབ་རྣམ་ཤེས་སྐྱེ་ན་ཀུན་རྫོབ་རྣམ་ཤེས་དེ་ནི་ངེས་འབྱུང་སྐྱེ་དགོས་པ་རེད། དེ་ག་འདྲ་རེད་ཟེར་ན། མི་གཙང་བ་ལ་གཙང་བར་འཛིན། བདག་མེད་པ་ལ་བདག་ཏུ་འཛིན། གཅིག་པུ་ལ་སྡུག་བསྔལ་འཛིན། སྡུག་བསྔལ་བ་ལ་སྡུག་བསྔལ་རང་བཞིན་ལ་བདེ་བར་འཛིན་པ་དེ་ཚོ་ག་རེ་ཟེར་ན། ངེས་འབྱུང་དེ་སྐྱེས་ན་ངེས་འབྱུང་ཁོ་རང་ལྷ་རེད་གསུངས་པ། ཞེས་གསུངས་པ་དེ་དཔེ་གལ་ཆེན་པོ་རེད་ཤག་མཚམས་མཚམས་ང་ཚོ་ཡང་མི་གཙང་བ་དེ་མཐོང་བ་དེ་ཁོང་ཚོ་མི་གཙང་བ་དེ་མཐོང་བ་དེ་ལྷ་དང་འགལ་གྱི་འདུག་བ་ཟེར་ན་ངེས་འབྱུང་སྐྱེ་ཡག་གི་རྒྱུ་དེ་དགོས་པ་རེད། ང་ཚོ་ངེས་འབྱུང་སྐྱེ་ཐུབ་ཀྱི་ཡོད་མ་རེད། དཔེ་འཁོར་བའི་བདེ་སྐྱིད་ལ་ཆགས། འཁོར་བའི་གི་གཏམ་སྙན་གྲགས། འཁོར་བའི་ནང་ལ་དེ་ནི་ཅིག་ཟང་ངེ་ཟིང་གི་འདུ་འཛི་ལ་དེ་ནི་སེམས་ཆགས་འགྲོ་བ་དེ་ཚོ་ལ་དེ་ནི་ངེས་འབྱུང་སྐྱེ་དགོས་པ་རེད། དེ་ངེས་འབྱུང་སྐྱེ་ན་ངེས་འབྱུང་ཁོ་རང་ལྷ་རེད་གསུངས་པ་རེད། དེ་སྐྱེས་པ་དེ་དེ་ནི་ཡག་པོ་བདག་པོ་རྒྱག་དགོས་པ་རེད། སྡུག་བསྔལ་གྱི་རྒྱུ་དེ་ཕར་སྤང་དགོས་པ་རེད། འོ་དེ་འདྲའི་གནད་འགག་ཚོ་ཧྲག་ཧྲོག་ཚོ་མཁྱེན་དགོས་པ་ས་རེད། འོ་དེ། ད་དེ་ནི་དེ་རེད། འོ་དེ། ད་དེ་ནས་ད་ལྟ་འདི་ཕྱིན་སོང་། ད་དེ་ནས་སོ། ཐ་མལ་ལུས་སུ་བལྟ་བྱ་དཀའ་ཐུབ་གནས་ས་དེ་ཕྱིན་སོང་། དྲང་ངེས་མེད་པར་ཆོ་ག་རྒྱས་པར་དགོས་ས་དེ་རེད་ད། དྲང་དོན་ངེས་དོན་མེད་པར་ཆོ་ག་རྒྱས་པར་དགོས་རེད། ཁ་ཚིག་མ་གཏོགས་ཕྱིན་སོང་ང་། དབང་པོ་ལྷག་པར་ཆོ་ག་རྒྱས་པར་དགོས་ཟེར་གྱི་འོ་དེ་རེད། དྲང་དོན་ངེས་དོན་མེད་པར་དྲང་དོན་ཡིན་ན་ངེས་དོན་ཡིན་ན་དེ་དབང་དུ་བསྐུར་དུས་ག་ལ་དེ་ཆ་ཚང་ཡག་པོ་ཅིག་ད་ལྟ་རྡུལ་ཚོན་གྱི་དཀྱིལ་འཁོར་དེ་ག་བཞེངས། ས་གཞི་དེ་ག་བརྟག་དཔྱད་བྱས། རྡུལ་ཚོན་གྱི་དཀྱིལ་འཁོར་དེ་བཞེངས། དེ་ནས་བླ་མེད་ཀྱི་ངོ་སྤྲོད་གནང་། དེ་ཤར་སྒོ་འདི་རེད། ལྷོ་སྒོ་འདི་རེད། ནུབ་སྒོ་འདི་རེད། བྱང་སྒོ་འདི་རེད། ལྷ་སྒོ་ནང་ཚུད་དུ་ལྷ་འདི་རེད། ད་ལྟ་ཁྱེད་རང་ཚོ་ང་ཚོ་དབང་ལྷ་འདི་ལ། ད་རེས་ང་ཚོ་དབང་བསྐུར་ཡག་གི་ལྷ་འདི་རེད། ལྷ་འདི་ཀུན་དབང་བསྐུར་བ་ཡོད་དུས་ལྷ་འདི་ལ་བརྟེན་ནས་དེ་ནས་ལྷ་སོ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 ་དེ་ངོ་སྤྲོད་བྱས། འོ་ད་ཆོ་ག་རྒྱས་པ་ཞིབ་ཅིང་ཕྲ་བ་བྱས་ན། ཅེས་དྲང་དོན་ངེས་དོན་མེད་པར་ཆོ་ག་ཞིབ་ཅིང་ཕྲ་བ་བྱས་ན་དེ་ཚོ་ལ་བརྟེན་ནས་རེ་རེ་ཡོན་ཏན་རེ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 ་སྐྱེ་གི་རེད་གསུངས་པ་རེད། ད་ང་ཚོ་དེའི་ཕྱོགས་དེའི་འོང་ད་འགྲིག་གི་རེད་འགྲིག་གི་རེད་འགྲིག་གི་རེད་དེ་ནི་ཁུངས་ཆུད་པའི་བ་ཡག་པོ་ཞིག་ཡོང་གི་མ་རེད་གསུངས་པ་རེད། དེ་གནད་འགག་ཆེན་པོ་ཞིག་འདུག་བ། དྲང་དོན་ངེས་དོན་མེད་ན་ཆོ་ག་རྒྱས་པ་དགོས་ད་དེ་རེད་ནོ། དགོས་གསུངས་པ་ད། སངས་རྒྱས་རྡོ་རྗེ་འཆང་གི་འབྲས་བུ་ཐོབ་པར་བྱེད་པ་ལ་སངས་རྒྱས་རྡོ་རྗེ་འཆང་གི་རྒྱལ་པོ་ཆོས་ཀྱི་སྐུ་ཐོབ་པར་བྱེད་པ་ལ་སྐྱོན་ཐམས་ཅད་ཕར་དག་ཡོན་ཏན་ཐམས་ཅད་ཐོབ་དགོས་པ་རེད་པ། ཡོན་ཏན་ཅེས་ད་གྲངས་ལས་འདས་པ་མཐའ་ལས་འདས་པ་ཇི་ལྟ་ཇི་སྙེད་མཁྱེན་པའི་ཡེ་ཤེས་ཀྱི་ད། རང་བཞིན་དུ་གྱུར་པ་དང་ཡོན་ཏན་མཐའ་དང་མུ་ཡོད་མ་རེད། སྐུ་གསུང་ཐུགས་ཀྱི་ཡོན་ཏན་ད་ཁྱོད་ནམ་མཁའ་དང་འདྲ་བ་རེད། འོ་དེ་ཡོན་ཏན་དེ་དག་ཐོབ་པར་བྱེད་པ་ལ་རྒྱུ་དེ་ཡང་ཚང་མ་འགྲུབ་དགོས་པ་ཡིན་དུས་གང་ལ་ཆོ་ག་རྒྱས་ཤིང་རྒྱས་པ་ཡག་ཤོས་རེད་གསུང་བ་རེད། རེད་ཨ། ད་དེ་ནས་དེའི་གཞུག་གུ་དེ། དྲང་ངེས་མེད་པར་ཆོ་ག་རྒྱས་པར་དགོས། དེ་ཡི་དོན་དུ་འདུས་པ་ཡང་ནི་འདུས་པ་ཡང་ནི་ཞེས། ད་དེ་ལ་ཡང་ད་དབང་པོ་ཆོས་ཇི་སྙེད་ཆོས་ཤར་ཤར་གྱི་ཡུལ་གྱི་དབང་པོ་དེ་བརྟག་པ་རེད་གསུངས། དབང་པོ་ཡང་རབ། དང་པོ་ནས་ཁོ་ལ་ཤེས་པ་རྒྱ་ཆེན་པོ་ཡོད་དེ་ངས་ཤེས་ཆོག་ཆོག་ངོ་སྤྲད་ན་ལམ་སང་ཧ་གོ་ཐུབ་པོ་དེ་རེད། ད་དེ་འདྲ་ལ་ཡང་ལྐུགས་པ་ཨུ་ཚུགས་བྱས་ནས་ཡིན་གཅིག་མིན་གཅིག་ཆོ་ག་རྒྱས་པ་དགོས་རེད་ཟེར་བ་བྱས་ཡ་མ་རེད། ཁོ་དོན་དག་ཆ་ཚང་བ་དང་པོ་ནས་ཤེས་སོང་ན་ཁོ་འདུས་པ་འདུས་པ་འདུས་པ་བྱས་ནས་ཕར་ཁོ་ང་ཚོ་དཔེར་ན་ང་ཚོ་རྡུལ་ཚོན་ཡོད་རེད་དེ། རྡུལ་ཚོན། རས་བྲིས། དེ་ནས་ཅིག་སེམས་ཀྱི་དཀྱིལ་འཁོར། དཀྱིལ་འཁོར་མང་པོ་འདུག་བ། འོ་དེ་འདྲ་ཡོད་དུས་ག་ལ་དེ་ནས་དཀྱིལ་འཁོར་བསྡུས་པ་དེ་འདྲ་ཡང་དེའི་ཐོག་ནས་ངོ་སྤྲད་བྱས་ན་འགྲིག་གི་ཡོད་རེད། འདུས་པ་ཡང་ནི་ཞེས་མཐའ་གཅིག་ཏུ་ལྐུགས་པ་ཨུ་ཚུགས་བྱས་ཡོད་མ་རེད། ཡིན་ནའང་ཤུགས་ཆེ་བ་དེ་ད་ལྟ་ཆོ་ག་རྒྱས་པ་དེ་ཡག་ཤོས་རེད་གསུངས་པ་གང་གི་མིན་ན་འདུལ་བ་གཙོ་བོར་གྱུར་ཟེར་དེ་རེད་ད། འོ་དེ་ནས་ད་34་པ་དེ་རེད་ཤག་སྲུང་བའི་འཁོར་ལོ་རྨད་བྱུང་བྱང་ཆུབ་སེམས་ཟེར་དེ་རེད། ང་ཚོ་སྲུང་འཁོར་སྒོམ་ལུགས་སྒོམ་སྟངས་དེ་ཡིན་པ། ནམ་རྒྱུན་ང་ཚོ་མི་དེ་ཚོ་ལ་ང་ཚོ་བླ་མས་ཀྱི་གནང་གི་འདུག་བ། སྲུང་འཁོར་རེད། སྐེ་ལ་བཏགས་ཡག་དེ་འདྲ། སྲུང་འཁོར། གསུང་དུས། དེ་ནས་ཤོག་གུ་ལ་ལྷ་དེ་འདྲ་དང་སྔགས་དེ་འདྲ་རི་མོ་བྲིས་ནས་དེ་ནས་བཀའ་གནང་གི་འདུག་བ། འོ་དེ་ཚོ་གསུང་འཁོར་ཟེར་བ་རེད། ད་ག་ནང་བཞིན་དེ་སྐེ་ལ་ཕུར་པ་དེ་འདྲ་བཏགས་པ། ཕུར་པ་དང་དེ་ནས་མང་པོ་བཀྲམ་པ་མང་པོ་བཏགས་ནས་དེ་འདྲ་ཡོད་རེད། ཁྱེད་རང་ང་དེ་ནས་གཉིད་ཁུག་བཅུག་མི་འདུག་འདྲེ་ཡོང་གི་འདུག་འདྲེ་བྱོས་ཟེར་སྐད་རྒྱག་གི་འདུག་ཟང་ངེ་ཟིང་ངེ་བྱུང་། མཚན་ཉལ་དུས་སྐབས་ལ་མགོ་ཏག་ཏག་ཏག་ཟེར་གི་གཡུག་གི་འདུག་ཟེར། ད་ག་རེ་བྱེད་དགོས་ཟེར། དེ་བླ་མ་ཡིན་དེ་ནས་འོ་ཁྱེད་རང་གསུང་འཁོར་དེ་ཁོམ་ཟེར་ཅིག་དེ་ཚོ་སྤྲད་དགོས་པ་རེད། འོ་དེ་འདྲ་མང་པོ་ཡོད་རེད། ང་ཚོ་ལྷ་སྒོམ་དུས་ཡང་ཅིག་ཡོད་ད། གསུང་འཁོར་མང་པོ་ཡོད་པ་རེད། ཕྱི་ལྕགས་མེ་རི་མེ་གི་དེ་མཐའ་སྐོར་དང་། དེའི་ནང་ལ་དེ་ནས་མེ་རི་གི་མཐའ་སྐོར་ནས་དེ་ནང་ལ་དེ་ནས་མཚོན་ཆ་འདྲ་མི་འདྲ། གཏོར་ཆས་དང་དེ་ནས་མདུང་དང་དེ་འདྲའི་མཚོན་ཆ་དེ་འདྲ་ཟིང་ཁོང་ནས་འོ་དེ་འདྲའི་གསུང་འཁོར་སྒོམ་པ་དེ་འདྲའི་ཡོང་གི་ཡོད་རེད། འོ་དེ་ཚོ་ག་རེ་ཡིན་ན་ཡང་སོ་གསུང་འཁོར་དེ་གསུང་འཁོར་ཐམས་ཅད་ནང་གི་མཆོག་ཏུ་གྱུར་པ་དེ་དེ་ནི་སྟོང་ཉིད་ཕྱག་རྒྱ་ཆེན་པོའི་གནས་ལུགས་དེ་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཁོང་རེད་གསུང་བ་རེད། ད་ལྟ་ངོ་ཀླུ་སྒྲུབ་གསུངས་འདུག་བ། བདག་ཉིད་དང་ནི་བདག་ཉིད་དང་ནི་འཇིག་རྟེན་གྱི། བླ་མེད་བྱང་ཆུབ་མཆོག་འདོད་པས། དེ་བླ་མེད་བྱང་ཆུབ་ཐོབ་འདོད་པ། དེ་ཡི་རྩ་བ་བྱང་ཆུབ་སེམས། རི་དབང་རྒྱལ་པོ་ལྟ་དེ་དང་། མཆོག་ཏུ་གྱུར་པའི་སྙིང་རྗེ་དེ། གཉིས་ལ་མེད་དེ་ཡེ་ཤེས་ལྷ། འོ་ད་དེ་བྱང་ཆུབ་ཀྱི་སེམས། སྟོང་པ་ཉིད་ཀྱི་རྩིས་ཟིན་པའི་བྱང་ཆུབ་སེམས་ཀྱི་དེ་ནང་ལ་དཀྱིལ་འཁོར་ནང་ལ་སྡོད་དང་ལྷ་འདྲེ་སུ་གང་གིས་གནོད་ཐུབ་མ་རེད་གསུངས་པ་རེད། སྟོན་པ་རྫོགས་པ་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་དེ་ནི་དེ་འདྲའི་གི་བྱམས་སྙིང་རྗེ་བྱང་ཆུབ་སེམས་ཚད་མེད་བཞི་རེད་བ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། དེ་སྟོང་ཉིད་སྟོང་པ་ཉིད་ལ་རྩིས་ཟིན་ནས་ང་ཚོ་ད་ལྟ་བྱམས་པ་ལ་དེ་ནི་དམིགས་པ་མེད་པའི་བྱམས་པ། སྙིང་རྗེ་ལ་དམིགས་པ་མེད་པའི་སྙིང་རྗེ་རེད་བ། འོ་དེ་འདྲའི་དེ་བདག་མེད་ཅིག་སྒོམ་དང་དེའི་གི་དེ་ནི་ཅིག་གི་ནང་གི་སེམས་ཀྱི་ཉོན་མོངས་ཐམས་ཅད་དེ་བཏུལ་ཐུབ་ཀྱི་རེད། ཕྱི་རོལ་གྱི་དེ་ནི་འདྲེ་ལ་སོགས་པ་ཐམས་ཅད་ཡང་དེ་བཏུལ་ཐུབ་ཀྱི་རེད། ཐམས་ཅད་དེ་བཏུལ་ཐུབ་ཀྱི་རེད་ཟེར། དེ་དག་སྲུང་བ་འཁོར་ལོ་རྨད་བྱུང་བྱང་ཆུབ་སེམས་ཡང་དེ་རེད། འོ་དེ་ནི་དེ་རེད་མ་གཏོགས་དེ་འདྲའི་ཅིག་རེད། དེ་ནི་ཅིག་རི་མོ་བྲིས་ནས་དེ་འདྲའི་རི་མོ་དང་སྔགས་ལ་སོགས་པ་དང་དེ་འདྲའི་གི་མཚོན་ཆ་ལ་སོགས་པ་དེ་ནི་ར་གུ་ལ་སོགས་པ་དེ་འདྲའི་གི་དེ་ནི་མཚོན་ཆ་དེ་གྱི་ན་ཚང་རེད། ཁོ་ཐེབས་ཆག་ཅིག་རེད་གསུངས་པ་རེད། ད་ལྟ་ང་ཚོ་འཁོར་འདས་ཀྱི་ཆོས་དེ་དག་ཐམས་ཅད་མེད་བཞིན་དུ་སྣང་བ། སྣང་བཞིན་དུ་སྣང་བ། མེད་བཞིན་དུ་སྣང་བ། སྟོང་བཞིན་དུ་སྣང་བ། སྣང་བཞིན་དུ་སྟོང་པ་དེ་བཞག་སྣང་བཞིན་དུ་སྟོང་པ། སྟོང་བཞིན་དུ་སྣང་བ། སྣང་སྟོང་དབྱེར་མེད། སྣང་སྟོང་ཟུང་འཇུག་ག་ཚོད་སངས་རྒྱས་ས་ཆེ་སོང་། སངས་རྒྱས་དེ་ཉིད་དབྱེ་བ་ནི། གཉིས་མེད་ཡེ་ཤེས་ཚུལ་འཆང་བ། འོ་དེ་འདྲའི་དུས་གང་ལ། རང་བཞིན་མ་གྲུབ་པའི་སྣང་ལ་ཚང་མ་སྣང་བསྡད་པ་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། དྲི་ཟའི་གྲོང་ཁྱེར་ལྟ་བུ། གོང་དུ་དཔེ་ང་ཚོ་སེམས་ལ་དཔེ་ཕན་གྱི་རེད། སེམས་ལྷོད་ཤིག་ཤིག་ཆགས་ཀྱི་རེད། འོ། ད་མདོ་སྡེ་ཏིང་ངེ་འཛིན་རྒྱལ་པོའི་ནང་ལ་གསུངས་བཞག་རེད། དེ་ནས་ཆོས་ཐམས་ཅད་སྒྱུ་མ་ལྟ་བུ། རྨི་ལམ་ལྟ་བུ། གོམས་པ་གོམས་དྲགས། ནམ་ཞིག་འཇིག་རྟེན་ཁམས་འདི་འབྱུང་བ་དང་། འཇིག་རྟེན་ཐམས་ཅད་སྟོང་པར་འགྱུར་བ་དང་། ཇི་ལྟར་སྔར་བཞིན་ཇི་ལྟར་སྔར་བཞིན་ཕྱིས་ཀྱང་དེ་བཞིན། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས། བར་དུ་དཔེར་ན་འཇིག་རྟེན་གྱི་ཁམས་འདི། དང་པོ་སྟོང་པ་ཉིད་རེད། ནང་པ་ནང་བཞིན། ནང་པའི་ནང་ནས་དེ་ནི་ཅིག་རླུང་གི་དཀྱིལ་འཁོར་ལ་སོགས་པ་བྱས་ནས་དེ་ནི་ས་གཞི་དེ་ཐམས་ཅད་བྱུང་བ་ཡིན། ད་དེ་བྱུང་བ་དེ་དག་ཐམས་ཅད་སླར་ཡང་ནང་པ་ནང་ཕར་ཐིམ་འགྲོ་གི་རེད་གསུངས་པ་རེད། འོ་དེ་དང་འདྲ་བ་དེ་ཆོས་དེ་འདྲ་དེ་ནང་བཞིན་བརྟག་པ་རེད་གསུངས་པ་རེད། ཇི་ལྟར་བར་སྣང་སྤྲིན་དང་བྲལ་བ་ལ། སྐད་ཅིག་དུ་མས་སྤྲིན་གྱི་དཀྱིལ་འཁོར་རྣམས། ཇི་ལྟར་སྔར་བཞིན་ཕྱིས་ཀྱང་དེ་བཞིན་ཏེ། ཆོས་རྣམས་ཐམས་ཅད་དེ་བཞིན་ཤེས་པར་གྱིས་ཟེར་བ། ནམ་མཁའ་སྟོང་པ་དེ་སྐད་ཅིག་གཅིག་ལ་སྤྲིན་གྱི་དཀྱིལ་འཁོར་ཤར་བ་རེད། སྤྲིན་གྱི་དཀྱིལ་འཁོར་དེ་ཤར་བ་རེད། ཡང་དུས་ནམ་ཞིག་ན་སྤྲིན་དང་སྟོང་པ་ཆགས་འགྲོ་བ་རེད། སྟོང་ཉིད་དེ་མ་ནི་སྤྲིན་ཤར། སྤྲིན་གྱི་ནང་ན་དེ་ནི་སྟོང་ཉིད་ཤར། དེ་ནང་བཞིན་ང་ཚོ་སེམས་ཀྱི་ནང་ལ་སེམས་ཁོ་སྟོང་པ་དེ་ངང་ནས་རྣམ་རྟོག་དེ་ག་ཤར། རྣམ་རྟོག་དེ་ག་སྟོང་པ་ནང་ལ་ཕར་ཐིམ། འོ་དེ་འདྲ་གསུངས་པ་རེད། ཇི་ལྟར་ནམ་མཁའ་ལྟ་བུར་ཟླ་ཤར་བ་ཟེར་བ། ཟླ་ཤར་བ་དེས་བཟུང་བའི་མདངས་ལ་ཚོར་ན་ཡང་། ཟླ་བ་ཆུའི་ནང་དུ་འཕོས་པ་ནི་ཆུ་ནང་ཐམས་ཅད་ཇི་བཞིན་ཤེས་པར་གྱུར། ཐམས་ཅད་ལས་ཀྱི་གཟུགས་བརྙན་སོང་བ་དང་། ལས་ག་རེ་བསགས་བཞག་པ་དེ་ལས་དེ་གི་གཟུགས་བརྙན་ང་ཚོ་ཤར་ནས། དེ་ནས་དེ་ཁོ་དུས་ཚོད་དེར་ཁོ་མི་རྟག་པ་ཡིན་དུས་གང་ལ་ཁོ་ལས་དེ་ཚོགས་དུས་དེ་ཁོ་མེད་པ་ཆགས་འགྲོ། དཔེར་ན་ན་ཚ་དང་དེ་མགོ་ན་དེ་དེ་ལ་ང་དེ་རིང་མགོ་ཞེ་པོ་ན་གི་འདུག་ཟེར། ད་གང་ཚང་སོ་ནས་སྨན་དྲག་ས་ཅིག་ལ་མགོ་ན་ཚ་དྲག་དེ་ཡང་སྔ་མ་ནང་བཞིན། ན་དེ་དུས་གང་ལ་དཔེ་ད་དེ་རིང་ང་མགོ་ན་གི་འདུག་མགོ་གས་འགྲོ་ས་རེད་ཟེར། སུ་དཔེ་སྐེ་ལ་རྒྱག་དུང་ཡོད་མགོ། ཚོད་དེ་ད་དེ་ནང་བཞིན་ཆགས་བསྡད་པ་རེད། དུ་ཚང་མ་དེ་ཁོ་རང་འགྲོ་སྟངས་ད་ག་རང་རེད་དེ། ང་ཚོ་བཟོས་མ་རེད། སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཀྱིས་དེ་དུ་མཁྱེན་ནས་མར་གསུངས་བཞིན་པ་ཅིག་རེད་ཞེས་པ་དེ། དེ་འདྲ་ཞིག་འདུག་ཨ། ལས་ཀྱི་གཟུགས་བརྙན་ཚང་མ། ལས་ཀྱི་གཟུགས་བརྙན། སེམས་ཀྱི་གཟུགས་བརྙན། ལས་ཀྱི་གཟུགས་བརྙན་དེ་མྱོང་། དེ་ལ་སེམས་ཀྱི་གཟུགས་བརྙན་དེ་ལ་སེམས་འགྲོ་སྟངས་ཀྱི་དེ་ནི་ཁྱད་པར་དེ། དེ་ནི་ཁོ་ན་ཚ་དེ་ནི་བཅོས་ཐབས་ཅིག་བྱེད་དགོས། ད་ག་གེ་མི་ཤེས་ཀྱི་འདུག་དེ་ནི་ལས་ཀྱི་གཟུགས་བརྙན་དེ་གི་དེ་ནི་ན་ཚ་ཅིག་བྱུང་། དཔེ་ན་གི་འདུག་ད་ཁོ་སྐེ་ལ་རྒྱག་དེ་ཁོ་སྡུག་བསྔལ་འཁོར། སྡུག་བསྔལ་རྒྱག་བསྡད་ཀྱི་ཡོད་རེད། ད་ཆོས་དེ་ཤེས་མཁན། བྱམས་སྙིང་རྗེ་བྱང་ཆུབ་སེམས་ཤེས་མཁན་དེ་ཚོ་ཨོ་འདི་ང་རང་གི་ལས་རེད། དེ་ཉམས་ལེན་བྱས་ནས་དེ་ལ་བརྟེན་ནས་བྱང་ཆུབ་སེམས་སྐྱེ་ཡ། དེ་ལ་བརྟེན་ནས་སྒྲིབ་པ་སྦྱང་ཡ། ཐབས་ཤེས་མང་པོ་ཡོང་གི་ཡོད་རེད། དེ་རང་བཞིན་ངོ་བོ་རང་བཞིན་མ་གྲུབ་པ་དེ་རྟོགས་ཐུབ་པ་ལ་སོགས་མང་པོ་ཡོང་གི་ཡོད་རེད། སེམས་ཀྱི་གཟུགས་བརྙན་དེ་ཅིག་ཆགས་ཀྱང་དང་པོ་ལས་ཀྱི་གཟུགས་བརྙན། དེ་ནས་སེམས་ཀྱི་གཟུགས་བརྙན། སངས་རྒྱས་ཆོས་གསུངས་པ་དེ་ག་དེ་བྲོ་བ་དང་། དེ་མ་སྲིད་བྲོ་བ་ཡོད་རེད། ཇི་ལྟར་སྤང་བླང་། འོ་དེ་ཆུ་ནང་ཚུལ་འདི་ཤེས་པར་བྱ། ཡིན་ད་ཆུ་ནང་ལྦུ་བ་འདོད་པ་དང་། ཇི་ལྟར་ལྦུ་བ་མང་པོ་འདོད་པ་དང་། ཆུ་ཡི་སྐྱེ་བ་སྐྱེས་བུ་དེ་མཐོང་ན། དེ་ལ་བརྟེན་ནས་སྙིང་པོ་གང་ཡང་མེད། ཆུ་ནང་ཐམས་ཅད་དེ་བཞིན་ཤེས་པར་བྱ། ཁོ་ན་ཆུ་དེ་འགྲོ་དུས་ཁོ་ན་ཡན་ཟིག་མང་པོ་འདུག་ཞུ་ན་ཆུ་དེ་ནང་ལྦུ་བ་འདུག་པ། ལྦུ་བ་མང་པོ་དེ་འདྲ་མཐོང་འདུག་པ། ད་ལྦུ་བ་ག་རེ་འདུག་བལྟས་ན་སྙིང་པོ་གང་ཡང་ཡོད་མ་རེད། ཇི་ལྟར་ལྦུ་བ་མང་པོ་འདོད་པ་དང་། ཆུ་ཡི་སྐྱེ་བ་སྐྱེས་བུ་དེ་མཐོང་ན། དེ་ལ་བརྟེན་ནས་སྙིང་པོ་གང་ཡང་མེད། ཆུ་ནང་ཐམས་ཅད་དེ་བཞིན་ཤེས་པར་བྱ། འཁོར་བའི་ཆོས་དེ་ལ་ཆུ་ཡི་ལྦུ་བ་ནང་བཞིན་ཆགས་ཀྱང་། སྙིང་པོ་གང་ཡང་ཡོད་མ་རེད། དེ་སྙིང་པོ་ཡོད་ནི་ཡོད་མ་རེད་གསུངས་ཡོད་མ་རེད། ཐ་མ་བཞག་རྒྱུ་རེད། འོ་ད་དུ། མདོའི་ཉམས་ལེན་ཐུགས་སུ་བྱས། མདོ་ཏིང་འཛིན་རྒྱལ་པོ་ནས་དཔེ་གསུངས་འདུག་ཨ། དེ་ནས། ཇི་ལྟར་རི་བོ་ཐམས་ཅད་མི་སྡུག་པ། གླུ་ལེན་སྨྲ་དང་དགོད་དང་། གླུ་ལེན་སྨྲ་དང་དགོད་དང་ངུ་བ་དང་། བྲག་ཆ་ཐོས་ཀྱང་དེ་ནི་གང་ཡང་མེད། ཆུ་ནང་ཐམས་ཅད་དེ་བཞིན་ཤེས་པར་བྱ། ད་རི་བོའི་ཁྲོད་ལ་ཅིག་ག་བྲག་རི་ཡོད་སའི་རི་བོའི་ཁྲོད་ལ་སོང་། དེ་སྐད་རྒྱག་དང་། ཁོ་ཚུར་སྐད་རྒྱག་རེད། ངུས་དང་ཚུར་ངུ་གི་རེད། གད་མོ་ཤོར་དང་ཚུར་བགད་གི་རེད། ཀ་ཀ་མ་རེད། ཁོ་བྲག་ཆ་རེད། ང་ཚོ་ཚང་མ་དེ་ནང་བཞིན་རེད་སོང་བ། ང་ཚོ་མ་དགའ་མཁན་ཅིག་ཐུག་སོང་ན། ཁྱོད་མི་སྡུག་ཅག་རེད་ཟེར་ན་འོ་ཁྱེད་རང་སྡུག་ཅག་རེད་ཟེར་གི་རེད། ཁྱོད་ཡག་པོ་རེད་ཟེར་ན་འོ་ཁྱེད་རང་ཡག་པོ་རེད་ཟེར་གི་རེད། རེད་བ། བྲག་ཆ་རེད་ཁྱོད། རྐྱེན་དེ་ག་ཚང་མ་ད་སེམས་མ་དགའ་བའི་རྐྱེན་རེད། རྐྱེན་དེ་འདྲ་རེད། རྒྱུ་དང་རྐྱེན། ཉོན་མོངས་པ། དེ་ནས་སེམས་མ་དགའ་བ། དེ་འདྲའི་རྒྱུ་རྐྱེན་རྟེན་འབྲེལ་དེ་ལ་བརྟེན་ནས་དེ་ང་ཚོ་སྐད་ཆ་དེ་ཚང་མ་རྟག་ཏུ་འཁོར་བསྡད་ཡོད་རེད། ཆོས་ཚུལ་ག་འདྲ་ཡག་པོ་འདུག་འོ་དེ་དེ་ནང་བཞིན་དུ་ང་ཚོ་ཉམས་ལེན་ཐུགས་སུ་བྱེད་དགོས་རེད། འོ་སྲུང་བའི་འཁོར་ལོ་རྨད་བྱུང་བྱང་ཆུབ་སེམས། ད་ང་ཚོ་སྲུང་བའི་འཁོར་ལོ་རྨད་བྱུང་བྱང་ཆུབ་སེམས་དུ་ཆགས་བསྡད་ཡོད་རེད། ང་ཚོ་ཉོན་མོངས་སྐྱེ་དུས་དཔེ། སེམས་ལ་ཉོན་མོངས་སྐྱེ་དུས་ཁོ་ཅིག་ཡོད་པ་བཟོས་འདུག་བ། ཡོད་རེད། འོ་དེ་སྡུག་བསྔལ་སྤྲད་ཀྱི་རེད། སྡུག་བསྔལ་ཡོད་རེད། དེ་སྡུག་བསྔལ་ཡོད་མ་རེད་ཟེར་ཡོད་མ་རེད། ཉོན་མོངས་སྐྱེ་དུས་ཉོན་མོངས་ཡོད་མ་རེད་ཟེར་ཡོད་མ་རེད། ཡོད་རེད་ཁོ། ད་དེ་ཁ་གཏད་བཅག་དུས་གང་དེ་ཉོན་མོངས་གཞན་དབང་དུ་འགྲོ་བ་ཡོང་གི། ཉོན་མོངས་པའི་གཞན་དབང་འགྲོ་དུས་གང་ཨ་ནི་ཚང་མ་ད་ནོར་འགྲོ་གི་ཡོད་རེད། དེ་བ་མང་པོ་བསགས། ལས་མང་པོ་བསགས། དེ་འབྲས་བུ་དེ་མྱོང་དུ་བསྡད་ཡོད་རེད། ཆོས་ཡག་པོ་དེ་ཚོ་ང་ཚོ་ཚོས་ཆོས་ཟབ་མོ་དེ་ཚོ་ཡག་པོ་ཅིག་ཉམས་ལེན་བྱས་ཡོད་ན། དེ་ལ་བརྟེན་ནས། ཉོན་མོངས་དེ་གའི་པ་མེད་པ་བཟོ་ཐབས་ཐབས་ཤེས་ཡོད་རེད། ཉོན་མོངས་རང་བཞིན་མ་གྲུབ་པ་རྟོགས་ཡ་ཡོད་རེད། དེ་ལྟར་ཆོས་བྱེད་དགོས་པའི་རྒྱུ་མཚན་དེ་ཚོ་དེ་སྐོར་ལ་ང་ཚོ་ཚང་མ་དེ་ཆོས་ཡག་པོ་ཅིག་བྱེད་དང་། ཁ་སང་ནས་ཡང་ཡང་འབོད་སྐུལ་ཞུས་པ་ནང་བཞིན་བྱས་ང་ཚོ་ཚང་མ་སྐྱིད་པོ་ཡོད་རེད། འཆི་བ་ལས་སྐྱིད་པ་ཡོད་མ་རེད། ཆོས་ཤེས་རེད་ཡོད་རེད། ད་མིག་གིས་མ་མཐོང་དུས་ཕོ་གསར་མོ་གསར་དུ་ཡང་ཁྱབ་དགོས་པའི་བར་ཕར་དུ་སྣང་བ་ལྟ་བུ་སྣང་བ་འགྲོ་གི་ཡོད་རེད། དཔེ་འདྲ་ཆགས་པོ་ཡོད་རེད། ཁྱོད་ཁོ་ཚོ་ཡང་ཁོ་ཚོ་སྡུག་བསྔལ་ག་ཚོད་ཡོད་ན་ཧ་གོ་ཡོད་མ་རེད། ཁྱོད་གཅིག་གིས་གཅིག་གི་ལག་ཕར་གྱི་དེ་ནི་འཁྲུག་པ་ལྟ་འཛིང་རེས་གཏུག་དེ་ནི་བསད་རེས་གཏུག་དེ་ནི་མང་པོ་ཡོང་འདུག་བ། གཞོན་ནུ་གནས་ཚུལ་གོ་ཡོད་ཀྱི་རེད། དེ་གཅིག་གཅིག་གཅིག་གཉིས་བྱས་ཡོང་གི་འདུག་བ། འོ་ད་དེ་འདྲའི་ཆགས་བསྡད་པ་རེད། གནས་ཚུལ་སྡུག་ཆགས་བསྡད་པ་རེད། འོ་ད་དེ་རེད། དེ་དེ་ག་ལ་ད་གསུང་བའི་འཁོར་ལོ་རྨད་བྱུང་བྱང་ཆུབ་སེམས། ཟེར་བ་ད་བྱམས་སྙིང་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་སེམས་དེ་གོ་རེ་གོ། བྱམས་སྙིང་རྗེ་བྱང་ཆུབ་སེམས། ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ། སྣང་བ་རང་བཞིན་མ་གྲུབ་པ། འོ་དེ་ཚོ་ཉམས་ལེན་བྱེད་དང་། དེ་ནི་ཆོས་པ་ཟེར་མཁན་དེ་ནི་ནང་པ་སངས་རྒྱས་པའི་ཆོས་ཟེར་མཁན་དེ་ལྟ་འདུག་ཟེར་ཆོག་རེད། དེ་ཚོ་ང་ཚོ་ཕྱིའི་ཆོས་རེད། འདྲ་ཆགས་པོ་བྱེད་ཡ་དེ་རེད་བ། མི་དེ་རེད་ཅིག་ལ་འདུག་ག་ལ་མཛད་སྒོ་ཚོགས་ཟེར་བ་དེ་དུང་རྒྱག་ལེ་བཏང་དེ་ནི་དགོང་ཞག་དེ་ཡང་གོས་དྲིལ་སང་ཉིན་དྲིལ་བུ་གྲགས་དེ་ནི་ངུ་སྐད་རྒྱག་ཅིག་འདུག་འདུག་བ། དེ་ཕྱི་རེད། དེ་ག་ཆོས་མ་རེད། ང་ཚོ་དབྱིན་ཇི་ལ་ཁལ་ཆར་ཟེར་འདུག་རིག་གཞུང་ཅིག་རེད་ཁོ། ང་ཚོ་དེ་ཁྱེད་སོང་ལ། ང་ཚོ་ཚོ་ཆོས་ཡིན་ཤག་ཅིག་བ་ལ། དེ་ནི་ཡག་ཅིག་པུ་ཅིག་ཁྲིད་ཐུབ་པོ། དེ་ནི་ཅིག་མཆོད་པ་ཅིག་པུ་ཅིག་ཕུལ། ཇ་མཆོད་ཅིག་ཕུལ་རེད་བ། ཨོ། དེ་ཚོ་ཡག་པོ་མཁྱེན་དགོས་རེད། ཡག་པོ་རེད་ང་ཚོ། ད་དེ་ནས་34པ་དེ་རྩ་རླུང་གི་གནད། ལྷག་པར་ཡང་འདུ་བ་ཟབ་ཟེར་རེད་བ། རྩ་རླུང་ཐིག་ལེ་ལྷག་པར་འདུ་བ་ཟབ་ཟེར་དེ་རེད། རྩ་བའི་ཚིག་ན་ད་རྩ་བ་ཚོ་ཐུགས་ལ་ཟིན་དགོས་རེད་ཟེར་བ། ཐ་མལ་ལུས་སུ་ལྟ་ཕྱིར་དཀའ་ཐུབ་གནས། ད་ཕྱིར་སོང་བ། དྲང་ངེས་མེད་པར་ཆོ་ག་རྒྱས་པ་དགོས་ཏེ་ཕྱིར་སོང་། དེ་ཡི་དོན་ན་འདུ་བ་ཡང་ནི་ཞེས་དེའི་ཕྱིར་སོང་། གསུང་བའི་འཁོར་ལོ་རྨད་བྱུང་བྱང་ཆུབ་སེམས། ད་དེ་ཡག་པོ་ཕྱིར་སོང་། རྩ་རླུང་བཏང་བ་འདུ་བ་ལྷག་པར་ཟབ་ཟེར་དེ་རེད། ད་དེ་འདུ་བ་ཟབ་ཟེར་རྒྱུ་མཚན་ག་རེ་ཟེར་ན་ཡང་། འདུལ་བའི་ནང་ལ་རྩ་རླུང་ནང་ལ་བཤད་པ་ནང་བཞིན་གསང་སྔགས་རེད་བ། གསང་སྔགས་རྩ་རླུང་ནང་ལ་བཤད་པ་ནང་བཞིན་དེ་ནི་རྩ་སྒོམ་ཡག་རླུང་སྒོམ་ཡག་ཐིག་ལེ་སྒོམ་ཡག་འོ་དེ་འདྲ་མང་པོ་ཡོད་རེད། དེ་ཡོད་རེད་ཟེར་གྱི་ཡོད་མ་རེད་ད། དེ་སོང་ཨ། དེ་ཡོད་རེད་ཟེར་གྱི་ཡོད་མ་རེད། ག་རེ་ཡོད་རེད་ཟེར་ན། དེ་འདྲ་སྒོམ་ཡག་རྒྱུ་མཚན་ག་རེ་རེད། རླུང་ལས་སུ་རུང་བ། རྩ་ལས་སུ་རུང་བ། ཐིག་ལེ་ལས་སུ་རུང་བ་དགོས་པ། དེ་ལས་སུ་རུང་ན་ཉོན་མོངས་འཇོམས་ཐུབ་དགོས་པ་རེད། ཉོན་མོངས་འཇོམས་ན་རྩ་རླུང་ཐིག་ལེ་ལས་སུ་རུང་དགོས་པ་རེད། ལས་སུ་རུང་ན་རྟོགས་པ་སྐྱེ་དགོས་པ་རེད། ལས་སུ་མ་རུང་ན་ཉོན་མོངས་པའི་གཞན་དབང་སོང་ན་རྩ་རླུང་ཐིག་ལེ་སངས་རྒྱས་ཡོད་མ་རེད། ཉོན་མོངས་པའི་འདོད་ཆགས་ཀྱི་གཞན་དབང་དུ་སོང་། ཞེ་སྡང་གི་གཞན་དབང་དུ་སོང་། གཏི་མུག་གི་གཞན་དབང་དུ་སོང་ན་རྟོགས་པ་ག་པར་སྐྱེ་གི་རེད། དེ་ཚོ་རྩ་རླུང་གོང་མའི་དེ་འདྲའི་མང་པོ་ཡོང་གི་ཡོད་རེད། འཁྲུལ་འགྲོ་བ། དེ་དག་ད་འཇིག་རྟེན་གསུམ་པོ་དེ་གསུམ། བྱིན་རླབས་ཆེན་པོ། གནད་འགག་ཆེན་པོ། ང་ཚོ་ཆོས་ཉམས་ལེན་བྱེད་མཁན་ལ་ཅིག་ལ་དཔེ་ཕན་པོ་ཡོད་རེད། ད་ང་རྩ་རླུང་ཐིག་ལེ་གསང་སྔགས་ལ་རྩ་རླུང་ཐིག་ལེ་སྒོམ་ཐུབ་མི་འདུག་ང་ག་རེ་བྱེད་དགོས་རེད་ཟེར་བ་ལ། འོ་ད་འདི་ཉམས་ལེན་བྱེད་སོང་བ། འདུ་བ་གི་ཉམས་ལེན། འོ། ད་ལུས་ཀྱི་སྡོམ་པ་ལེགས་པ་སྟེ། ངག་གི་སྡོམ་པ་ལེགས་པ་སྟེ། ཡིད་ཀྱི་སྡོམ་པ་ལེགས་པ་སྟེ་ཟེར་བ། དེ་ནས་སྡོམ་པ་གསུམ་དེ་བསྲུང་ཐུབ་ན། དེ་ནས་ཁོ་སྡུག་བསྔལ་དེ་དགེ་སློང་དེ་སྡུག་བསྔལ་ཀུན་ལས་ངེས་གྲོལ་ལོ་ཟེར་བ། ང་ཚོས་གོང་དུ་ཞུས་པ་ནང་བཞིན་དགེ་སློང་གི་རྟེན་ཅན་ལ་བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཡང་སྤོང་། དེ་དགེ་སློང་དེ་དགེ་སློང་ཕ་གཅིག་པོ་མ་རེད་ད། ཕ་མ་གཉིས་ཀ་རེད། དགེ་ཚུལ་ཕ་མ་གཉིས་ཀ། དགེ་སློང་ཕ་མ་གཉིས་ཀ། འོ་དེ་ཚང་མ་རེད། ད་ནི་དེ་ནི་རྩ་ སེམས་ཀྱི་ཉོན་མོངས་དེ་གའི་ཕར་ངོ་བོ་ལ་བལྟ། ཉོན་མོངས་རང་བཞིན་གྱིས་མ་གྲུབ་པ་སྒོམ། ཆོས་ཐམས་ཅད་སྒྱུ་མ་ལྟ་བུ་རྨི་ལམ་ལྟ་བུ་སྒོམ། དུ་སྒོམ་དང་དེ་ནས། ལུས་ཀྱི་སྤྱོད་ལམ་གྱི་དག་པ། མི་གཙང་བ་མི་སྤྱོད་པ་ལ་སོགས་པ་དེ་བྱ་བ་དེ་གང་ལ་དེ་ནི་རྩ་དག་འགྲོ་བ་རེད། རྩ་དེ་དཔེ་གཙང་མ་ཆགས་འགྲོ་བ་རེད། ལུས་ཀྱི་སྲོག་མི་གཅོད་པ། སྲོག་མི་གཅོད་པ། མ་བྱིན་པ་མི་ལེན་པ། མི་གཙང་བ་མི་སྤྱོད་པ་སོགས་ལུས་ཀྱི་རྩ་དག་འགྲོ་བ་རེད། དེ་ནས་རྫུན་མི་བཤད་པ། ཕྲ་མ་ཚིག་རྩུབ་ངག་འཁྱལ་མི་བྱེད་པ། ངག་གི་རླུང་དག་འགྲོ་བ་རེད། དེ་ནས་ཡིད་ཀྱི་བརྣབ་སེམས་དང་འདོད་ཆགས། གནོད་སེམས་ཞེ་སྡང་། བརྣབ་སེམས་གནོད་སེམས་ལོག་ལྟ་གཏི་མུག་དེ་ག་མེད་པ་ཆགས་ན་དེ་ནས་ཐིག་ལེ་དག་འགྲོ་བ་རེད། འོ་ད་དེ་གསུང་བའི་རྒྱུ་མཚན་དེ་རེད། ཨ་ནི། དེ་དག་འགྲོ་བའི་སྒང་ལ་དེ་ནི་སེམས་དེ་ལྷོད་ཤིག་དེ་ནི། འདུག་པ། མང་དུ་ད་དགེ་སློང་མང་དུ་འདུལ་བ་འཛིན་པ། མང་དུ་ཐོས་པ་ནགས་ཀྱི་ནང་དག་ཏུ་ལང་ཚོ་ཡོལ་བ་རྣམས་ཀྱིས་གནས་པ་དེ། སངས་རྒྱས་གསུངས་འདུག་པ། དེ་ནི་འོ་ཡང་ཆེ་རུ་ཆེ་རུ་ཆེ་རུ་ལྷོད་ཤིག་དེ་ལྟར་བྱུང་ནས། དགའ་བཞིན་དུ་སྤྲོ་བཞིན་དུ་ད་མི་ལུས་ཐོབ་སོང་། སངས་རྒྱས་ཆོས་དང་མཇལ་སོང་། ད་ཡིན་ན་འགྲིག་སོང་། ད་བར་དུ་སངས་རྒྱས་ཆོས་སུ་ད་རྩ་བ་དེ་རེད། ག་འདྲ་བྱིན་རླབས་འདུག་དེ་འདྲ་མ་གཏོགས་ཡང་ཅིག་འདུལ་བ་ནང་ལ་རྩ་རླུང་གི་རླུང་སྒོམ་ཡ་ལ་སོགས་པ་དེ་འདྲ་ཡོད་ཟེར་གསུང་གི་ཡོད་མ་རེད། ངོ་རྒྱལ་འདུལ་བ་དེའི་སྐོར་ལ། དེ་ནས་སྒོམ་དེ། འདི་ག་འདི་ག་འདི་འཇིག་རྟེན་གསུམ་མགོན་གྱི་ཚུལ་ཁྲིམས་ལ་བསྟོད་པ་མང་པོ་འདུག་ག་བསྟོད་ར་མང་པོ་ད་རྒྱུ་མཚན་དེ་རེད། ད་མ་རེད། གནད་འགག་ཆེན་པོ་ཞིག་སངས་རྒྱས་བསྟན་པ་ད་དེ་བཟུང་འདུག་ག་བསྟན་འཛིན་སྐྱེས་བུ་ངོ་མ་དེ་རེད་ད། རང་དོན་ལ་ལྟ། རང་གི་དོན་དག་ཅིག་སྒྲུབ། སངས་རྒྱས་ཀྱི་བསྟན་པ་དེ་བཟུང་། མི་ཐམས་ཅད་ད་དེ་ལ་དཔེ་མོས་པ་བྱེད་ཀྱི་རེད། དད་པ་བྱེད་ཀྱི་རེད། སྐྱེས་བུ་དམ་པ་ཅིག་ཡོད་རེད་ཟེར་གི་རེད། ད་དེ་མ་ཡིན་པ་ཅིག་ཡར་མར་འཁྲབ་དེ་མི་འདུག་ད་ཡོད་མ་རེད་ད། འོ་དེ་འདི་བ་དེ་གནད་འགག་དེ་ག་དེ་དེ་འདི་གོ་ལ་རྗེས་ནས་ད་དམ་པའི་ཆོས་འདུལ་བ་དེ་སྙིང་དང་རང་གི་སེམས་སྙིང་ནང་ཞིག་ཕར་བདག་པོ་རྒྱག་དགོས་རེད་གསུངས་པ་རེད། འོ་ད་དེ་རིང་དེ་བཞག་ཤེ་ན་བ། འོ་ད་དྲི་བ་ཅིག་དྲི་བ་ངེས་ལ། ཡག་པོ་སྦྱང་གནང་ཡོད་པས། འོ་གནད་འགག་ཆེན་པོ་འདུག་བ། འོ་རེད་བ། ང་ཚོ། ད་བྱང་ཆུབ་སེམས་ནང་ལ། འདི་ད། ཉེས་པར་མི་འགྱུར་མི་དགེ་སྣང་བ་མེད་ཟེར་བ། ཉེས་པར་མི་འགྱུར། ཉེས་པར་མི་འགྱུར་མི་དགེ་སྣང་བ་མེད། ཉེས་པར་མི་འགྱུར་བའི་གི་སངས་རྒྱས་ཀྱི་སྣང་དེ་ཅིག་ཡོད་མ་རེད། ཉེས་པར་མི་འགྱུར་མི་དགེ་བ་དེ་སྣང་བ། ཉེས་པར་མི་འགྱུར་མི་དགེ་སྣང་བ་མེད་ཟེར་དེ་བྲིས་གདའ། སུ་རེད། དྲི་བ། ཡ་ཁྱེད་རང་བུ་ཚེ་ཐེ་ཚོམ་ལོག་གི་བཞུགས་འདུག་འོ་ད་དེ་ད་རེད་གཉིས་བསགས་སོ་ད། ལ། ཉེས་པར་མི་འགྱུར་མི་དགེ་སྣང་བ་མེད་ཟེར་བ། དེ་དོན་དག་མཁྱེན་སོང་ཨ། ཚིག་དེ་ཁྱད་མཚར་འདུག་བ། ཉེས་པར་མི་འགྱུར་བ་ཅིག་གི་མི་དགེ་བ་དེ་འདྲའི་སྣང་བ་ཡོད་མ་རེད།